ཚང་མ་ལ་སྐུ་ཁམས་བཟང་། ཚེ་རིང་སྨོན་འཛུགས་ཞུ་ཡ་ཡིན། བོད་རྒྱལ་ལོ་2149། སྤྱི་ལོ་2022། ཟླ་བ་9་པའི་ཚེས་8། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ཚོགས་འདུར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་འཕྲོད་བསྟེན་དྲུང་འཕར་མཆོག་འཕྲོད་བསྟེན་ཟུང་དྲུང་མཆོག་སྨན་བཅོས་ལྟ་སྐྱོང་གི་སློབ་སྟོན་པ་ཨ་ལོག་ཇི་མཆོག་དང་བོད་ཀྱི་ཐེབས་རྩ་ཞུ་མི་སློབ་སྟོན་པ་ཞུ་མི་དང་། དེ་ག་ནང་བཞིན་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སྨན་ཁང་འགན་འཛིན་རྣམ་པ་དང་སྨན་ཞབས་རྣམ་པ། ཨ་ནི་སྨན་བཅོས་ལྟ་སྐྱོང་གི་འབྲེལ་ཡོད་ལས་བྱེད་ཡོངས་ལ་འཚམས་འདྲི་དང་སྦྲགས། དེ་རིང་གི་མཛད་རིམ་དང་པོ། ཚོགས་བཅར་བ་རྣམས་བཞུགས་གྲལ་དུ་འཁོད་རྒྱུ་གྲུབ་ཟིན་པ་ཡིན། སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ཚོགས་ཁང་དུ་ཕེབས་བསུ་སྣེ་ལེན་ཞུ་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ནས་མཆོད་མེ་ཞལ་བཞེས་དང་འབྲེལ་རྟེན་འབྲེལ་གསོལ་ཇ་སྤྲད་གཟིགས་འདེགས་འབུལ་ཞུ་རྒྱུ་ཡིན། མཛད་རིམ་བཞི་པ། འཕྲོད་བསྟེན་སྨན་བཅོས་བདག་སྐྱོང་ཚན་པའི་འགན་འཛིན་པད་མ་གཡུ་སྒྲོན་ལགས་ནས་ངོ་སྤྲོད་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་ད་རིང་རྡ་ས་སྣེ་ལེན་སྦྱོང་བརྡར་ལྟེ་གནས་ཁང་གི་ཚོགས་ཁང་ནང་དུ་ཕེབས་པའི་ང་ཚོ་TMS་གི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚོགས་འདུ་གི་སྐུ་མགྲོན་གཙོ་བོ་འཕྲོད་བསྟེན་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་མཆོག་སྐུ་ངོ་དྲུང་འཕར་སྐུ་ངོ་བྱམས་པ་ཕུན་ཚོགས་ལགས། ཨ་ནི་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་གི་སློབ་སྟོན་པ་ཨ་ལོ་གུབ་ཏ་ལགས། ཨ་ནི་འཕྲོད་བསྟེན་ཟུང་དྲུང་སྐུ་ངོ་བསྟན་འཛིན་ཀུན་བཟང་ལགས། ཨ་ནི་དེ་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་སྨན་ཁང་ཁག་གི་འགན་འཛིན་རྣམ་པ་དང་། སྨན་ཞབས་རྣམ་པ། ཨ་ནི་སྨན་བཅོས་ལྟ་སྐྱོང་གི་ཨ་ནི་ས་གནས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ད་ལན་ང་ཚོ་དེ་ལ་རྣམ་པ་ཚོ་ཚང་མ་དེ་ལ་འཛོམས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་གི་ད་ཟབ་སྦྱོང་ཟེར་ནའི་འདྲ་ཚོགས་འདུ་དེ་ཨ་ནི་ད་ལོ་གསུམ་རྗེས་ལ་ང་ཚོ་གི་ཚོགས་ཀྱི་ཡོད་རེད། ཨ་ནི་དེ་སྔས་མ་ལོ་རུ་ཆ་བཞག་ན་ཨ་ནི་ཚོགས་འདུ་འདི་ལྟ་བུ་དེ་ལོ་རྟག་པར་རུ་ཚོགས་ཀྱི་ཡོད་རེད། ཨ་ནི་ད་ལན་དེ་ལ་ང་ཚོ་ཏོག་དབྱིབས་གཉན་རིམས་19་རྐྱེན་པས་ཨ་ནི་ལོ་གསུམ་ཏག་ཏག་ཅིག་ཚོགས་ཐུབ་ཡོད་མ་རེད། ཨ་ནི་སྔས་མ་ང་ཚོ་2019་གི་སྤྱི་ཟླ་9་པ་ལ་མཐའ་མ་དེ་ཚོགས་རེད། ཨ་ནི་དེ་རྗེས་ལ་ད་ད་ལན་དེ་ལོ་གསུམ་ཏག་ཏག་རྗེས་ལ་ང་ཚོ་ད་ད་ལན་སླར་ཡང་ང་ཚོ་འཛོམས་ཡོད་རེད། ཨ་ནི་དེ་འདྲའི་འཛོམས་དགོས་ཡ་དེ་གི་ང་ཚོ་རྣམ་པ་ཚོ་ཚང་མ་ཕྱོགས་མཐའ་ཁག་ནས་ཨ་ནི་འདུག་གདན་འདྲེན་ཞུས་བྱས། ཨ་ནི་འདུག་འཛོམས་ཡས་ཀྱི་ང་ཚོ་ག་རེ་བྱས་ནས་སྨན་བཅོས་ལྟ་སྐྱོང་གི་ཟབ་སྦྱོང་དེ་ལོ་རྟག་པར་སྤྲད་ཀྱི་ཡོད་རེད་ཟེར་བ་རུ་བྱས་ན། ཨ་ནི་གཅིག་ད་ང་ཚོ་ལོ་གསུམ་ཚོགས་ཡོད་མ་རེད་བ་གཅིག་བྱས། ཨ་ནི་གཉིས་ནས་ཨ་ནི་ད་ལྟ་ས་གནས་ཁག་ལ་ལས་བྱེད་མང་པོ་ཅིག་བརྗེ་པོ་རྒྱག་བསྡད་དུས་ཨ་ནི་སྨན་ཞབས་ཡིན་ནའི་འདྲ། ཨ་ནི་ས་གནས་ཁ་ས་ས་གནས་གཞིས་ཆགས་ཁག་ཏུ་ཨ་ནི་སྨན་ཁང་ས་གནས་འཕྲོད་བསྟེན་སྨན་ཁང་མེད་ས་ཡོད་ས་དེ་ལ་ཨ་ནི་ས་གནས་འགོ་འཛིན་གྱི་ལས་ཁུངས་འབྲེལ་ཡོད་ལས་བྱེད་ཚང་མ་ཨ་ནི་ཡང་སེ་ཡང་སེ་བརྗེ་པོ་ཐེབས་བསྡད་དུས་སྐབས་ལ་ཨ་ནི་ལས་གཞི་འདི་གལ་ཆེན་པོ་ཅིག་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་ནང་ནས་ལས་གཞི་གལ་ཆེ་ཤོས་ཅིག་དང་ལས་གཞི་ཆེ་ཤོས་ཅིག་ཆགས་ཡོང་དུས་ཨ་ནི་དེའི་རིགས་ལ་ཟབ་སྦྱོང་ལས་བྱེད་གསར་པ་དེ་ཚོ་ལ་དམིགས་བསལ་གྱི་དེ་འདྲའི་རོ་ཆ་མ་སྤྲད་པ་རོ་བྱས་ན་ཨ་ནི་ཟབ་སྦྱོང་དེ་ཁོ་རང་ཚོ་ལ་གོ་རྟོགས་ཡག་པོ་མ་མཁྱེན་པ་ཡིན་ན་ཨ་ནི་ས་གནས་ས་ཐོག་ལ་ཨ་ནི་ལས་གཞི་དེའི་ཐོག་ལ་ཨ་ནི་ཤུགས་རྒྱག་ཐུབ་མ་རེད། ནུས་པ་སྟོན་ཐུབ་མ་རེད། བྱས་ཙང་ང་ཚོ་འདི་རྣམ་པ་ཚོ་ད་དམིགས་བསལ་གྱི་ས་གནས་ལ་ལས་བྱེད་མང་པོ་ཅིག་བརྗེ་པོ་རྒྱག་ཡོང་དུས་ཨ་ནི་ང་ཚོ་གི་རྣམ་པ་ཚོ་ལ་ལས་བྱེད་གསར་པ་དེ་ཚོ་ལ་ཨ་ནི་འདུག་ཟབ་སྦྱོང་དེ་ཕུལ་ཡ་བྱས། ཨ་ནི་གཉིས་ནས་ཨ་ནི་ད་ལྟ་ང་ཚོ་འཛོམས་བྱས་ནས་ཨ་ནི་སྤྱིར་བཏང་གི་ད་ཉི་མ་གསུམ་གྱི་ང་ཚོ་ཟབ་སྦྱོང་དེ་རེད། ཨ་ནི་དེ་ལ་ཨ་ནི་ལོ་རྗེས་མ་ལོ་དེ་ནས་ཨ་ནི་ང་ཚོ་གི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ལ་ཨ་ནི་ང་ཚོ་ག་འདྲས་ཅིག་མང་ཚོགས་ལ་གོ་རྟོགས་སྤེལ་གྱི་ཡིན། ཐབས་ལམ་ག་འདྲས་ཅིག་གསར་པ་འཚོལ་གྱི་ཡིན། ཨ་ནི་མི་མང་ལ་འདུག་ད་གང་ལྟར་མང་ཚོགས་ལ་གོ་རྟོགས་ག་འདྲས་སྤེལ་གྱི་ཡིན། འཆར་གཞི་ག་འདྲས་སྒྲིག་གི་ཡིན། འདི་ཚང་མ་ད་ལྟ་ཉི་མ་གསུམ་གྱི་ཟབ་སྦྱོང་དེ་ནང་ལ་ང་ཚོ་འགྲོ་ཡ་རེད། འདི་གཅིག་བྱས། གཉིས་ནས་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལ་ཨ་ནི་རྗེས་མ་ལོ་འབྱུང་འགྱུར་གྱི་ལོ་དེ་ལ་ཨ་ནི་ང་ཚོ་དེ་སྨན་བཅོས་ལྟ་སྐྱོང་གི་ཨ་ནི་ཚོགས་མིའི་གྲངས་འབོར་དམིགས་བསལ་གཏན་འབེབས་བྱེད་ཀྱི་རེད། ང་ཚོ་ཊར་གེཊ་སེ་ཊིང་བྱེད་ཀྱི་རེད་བ། ས་གནས་ས་ཐོག་ལ་མི་འབོར་ལ་དཔག་པའི་ཨ་ནི་ང་ཚོ་དེ་སློབ་སྟོན་པ་གིས་ཨ་ནི་ས་གནས་ས་ཐོག་ལ་རྣམ་པ་ཚོ་ས་གནས་གྲངས་འབོར་དམིགས་བསལ་གཏན་འབེབས་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ས་གནས་ལ་གྲངས་འབོར་དེ་མི་འབོར་དེ་གམ་སུ་འདུག་དེ་ནང་བཞིན་གྱི་ཁྱེད་རང་ཚོ་གི་གྲངས་འབོར་དམིགས་བསལ་གཏན་འབེབས་དེ་འདྲས་ཡིན་ཟེར་ནས་འདུག་ཨ་ནི་ང་ཚོ་ད་ལན་གྱི་ཟབ་སྦྱོང་དེ་ལ་འདུག་ཅིག་འགྲོ་གི་རེད། དེ་གཅིག་བྱས། ཨ་ནི་གཉིས་ནས་ང་ཚོ་འདི་རེད། ད་ང་ཚོ་ད་ལན་གྱི་སྨན་བཅོས་ལྟ་སྐྱོང་གི་ད་ཚོགས་འདུ་དེའི་ནང་ལ་ང་ཚོ་གི་ད་ ད་ལྟ་ཉེ་ཆར་ང་ཚོ་གི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ནང་ལ་ང་ཚོ་ད་མང་ཚོགས་ལ་ཕན་ཐོགས་ཡ་གི་ང་ཚོ་གི་བསྒྱུར་བཅོས་མང་པོ་ཅིག་བཏང་ཡོད་རེད། ཨ་ནི་ལས་གཞི་དེ་ནང་ལ་ཨ་ནི་ང་ཚོ་ཡར་རྒྱས་ལ་ཟེར་ནས་འདྲ་ད་བསྒྱུར་བཅོས་མང་པོ་ཅིག་བཏང་ཡོད་རེད། དེ་བཏང་ཡོད་རྒྱུ་དེ་ཨ་ནི་ད་ལན་གྱི་ཟབ་སྦྱོང་ཉི་མ་གསུམ་དེ་ནང་རྣམ་པ་ཚོ་ལ་ཨ་ནི་ང་ཚོ་འགྲོ་ཡ་རེད། ད་ཡར་རྒྱས་ག་རེ་བཏང་ཡོད་རེད། ཨ་ནི་སྨན་བཅོས་བསྒྱུར་བཅོས་གསར་པ་ག་རེ་ག་རེ་བཏང་ཡོད་རེད། དེ་ཚང་མ་ང་ཚོ་དེ་ནང་འགྲོ་ཡ་བྱས། ཨ་ནི་རྣམ་པ་ཚོ་ལ་དེ་སྨན་བཅོས་ལྟ་སྐྱོང་ནང་ལ་བསྒྱུར་བཅོས་གསར་པ་ག་རེ་བཏང་ཡོད་རེད། འདི་ངོ་སྤྲོད་བྱེད་ཡ་རེད། དེ་གཅིག་བྱས། ཨ་ནི་ད་ལན་ང་ཚོ་སྨན་བཅོས་ལྟ་སྐྱོང་གི་ཚོགས་འདུ་དེ་ད་ཚེས་ད་རིང་ནས་བརྩིས་ནས་8་9་10་བྱས་ནས་ང་ཚོ་ཉི་མ་གསུམ་དེ་ཚོགས་ཡ་རེད། ཨ་ནི་སྤྱིར་བཏང་དངོས་གནས་བྱས་ན་ང་ཚོ་ཐོག་མ་དེ་ལ་ང་ཚོ་སྨན་བཅོས་ལྟ་སྐྱོང་གི་ཚོགས་འདུ་དེ་རེད་བ། གྲོས་ཚོགས་ཚར་བའི་རྗེས་ལ་སྤྱི་ཟླ་9་པའི་གི་ཚེས་16་17་18་དེ་བ་ལ་ཚོགས་ཡ་གི་ང་ཚོ་འཆར་གཞི་བསྒྲིགས་ཡིན་རེད་བ། བསྒྲིགས་པའི་གཞིར་བཟུང་གི་ང་ཚོ་གི་དེ་རྡ་ས་ལྟེ་གནས་སྦྱོང་བརྡར་ལྟེ་གནས་ཁང་ལ་ལས་བྱེད་ལ་འབྲེལ་བ་བྱས་བྱས། ཨ་ནི་ང་ཚོ་གྲོས་ཚོགས་ཚར་བའི་གི་རྗེས་ལ་ང་ཚོ་ཉི་མ་གསུམ་ཅིག་ཨེ་འདྲའི་སྨན་བཅོས་ལྟ་སྐྱོང་གི་ཚོགས་འདུ་དེ་འདྲ་ཅིག་གོ་སྒྲིག་བྱས་ཡིན། སྟོང་པ་ཡོད་པས་ཟེར་ནས་ང་ཚོ་བཀའ་འདྲི་ཞུས་ཡིན་ངག་ཐོག་ནས། དེ་གཞིར་བཟུང་གི་སྟོང་པ་ཡོད་གསུངས་རེད། ངག་ཐོག་ནས་འབྲེལ་བ་བྱས་ནས་ག་ལ་གང་འཚམ་འགྲོ་ཅིག་འགྲིག་ཡོད་དེ། ཡིན་ནས་ཡང་ལས་ཁུངས་གཞན་པ་ཅིག་གི་ཚན་པའི་འགན་འཛིན་ཅིག་གིས་ཨ་ནི་ཡིག་ཐོག་ནས་འབྲེལ་བ་བྱས་ནས་ཨ་ནི་ཡང་དུས་ཚོད་ད་ག་རང་ལ་ཨ་ནི་ཁོང་ཚོ་ལ་དགོས་ཀྱི་འདུག་དེ་ཡང་ཟླ་བ་གཅིག་གི་ཟབ་སྦྱོང་རེད་ཤག་ར། ང་ཚོ་གི་སྤྱི་ཟླ་9་པ་ནང་ལ་ཚོགས་ཡ་གི་དུས་ཚོད་དེ་ཡིན་པ། བྱེད་དུས་ག་ལ་ཨ་ནི་ཁོང་ཚོ་ཡིག་ཐོག་ནས་བཏང་ཚར་དུས་ངེད་ཀྱིས་ད་ངག་ཐོག་ནས་འབྲེལ་བ་ཡིག་ཐོག་དེ་ཡང་གལ་ཆེ་བ་རེད་བ། དེ་བྱས་ནས་ཡོང་མ་སོང་། དེའི་རྗེས་ལ་ང་ཚོ་གི་ཨ་ནི་ག་རེ། ད་རྣམ་པ་ཚོ་ཁ་ཤས་ཅིག་དེ་ལ་ཚོགས་མི་མི་16་ཅིག་ཡོད་རེད། དེ་ད་ལྟ་ཉེ་ཆར་རང་དེ་ཊི་བི་དང་སྐོར་སྐྱོད་ལས་གཞི་གི་ཟབ་སྦྱོང་ཅིག་གྲུབ་ཚར་རེད། ཡང་མཐུད་མཐུད་མཐུད་ཟབ་སྦྱོང་གཅིག་ཚར་བའི་རྗེས་ལ་ཡང་བསྐྱར་ཡང་སྨན་བཅོས་ལྟ་སྐྱོང་གི་ཟབ་སྦྱོང་དེ་འདུག་ཚོགས་དགོས་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། ཡང་འཕྲོད་བསྟེན་རང་ནས་ཊི་བི་དང་སྐོར་སྐྱོད་ཀྱི་ལས་གཞི་དེ་འཕྲོད་བསྟེན་རང་གི་ལས་གཞི་ཅིག་ཡིན་དུས་ཟབ་སྦྱོང་ཅིག་ཡིན་དུས་ཨ་ནི་ཡང་སེ་ཡང་སེ་ཡང་ས་གནས་ནས་ག་རེ་ཚོགས་མི་སྐད་བཏང་བྱས་མི་ལས་བྱེད་སྐད་བཏང་བྱས་ཡང་ཊི་བི་དང་སྐོར་སྐྱོད་ཀྱི་ལས་གཞི་ཟབ་སྦྱོང་དེ་གྲུབ། ཡང་ས་གནས་ལ་ལོག་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཟབ་སྦྱོང་བྱས་ཏེ་ཡང་སྐད་བཏང་བྱས་ན་འདི་བརྡབ་གསིག་ཆགས་ཀྱི་འདུག་འདི་བྱས་ཙང་ཨ་ནི་རྣམ་པ་ཚོ་ཕ་ནས་ཡར་སྐད་བཏང་བའི་ཞར་དང་ཞོར་ལ་ཨ་ནི་ཟབ་སྦྱོང་དེ་ཚང་མ་མཉམ་དུ་ཅིག་བྱས་ན་ཨ་ནི་དུས་ཚོད་བསྲི་ཚགས་རེད། ཨ་ནི་གང་ཅིའི་ཐོག་ལ་ཅིག་སྟབས་ཡག་པོ་ཅིག་མཐོང་ཡོང་དུས་ཨ་ནི་ང་ཚོ་འདུག་སེ་མཉམ་དུ་བྱས་ནས་ཟབ་སྦྱོང་འགྲོ་ཡས་ཀྱི་རྒྱུ་མཚན་དེ་གཅིག་རེད་རོ། གཉིས་ནས་ང་ཚོ་གི་ཡང་ཀི་མཱས་དེ་ལ་གལ་སྲིད་སྣེ་ལེན་ཁང་སྟོང་པ་མེད་ན་གྲོས་ཚོགས་ཀྱི་རྗེས་ལ་ང་ཚོ་གི་ལྡི་ལི་ལ་ཚོགས་ཡས་ཀྱི་ང་ཚོ་གི་དེ་བྱས་ཡས་ཚོགས་འདུ་ཧ་ལམ་གོ་སྒྲིག་བྱས་པ་རེད་པ་ཅིག་ཡིན་རོ། ཡང་དེ་རྗེས་ལ་ཨ་ནི་སྣེ་ལེན་ཁང་དེ་སྟོང་པ་བྱས་ཨ་ནི་ཟབ་སྦྱོང་གཞན་པ་དང་སྟབས་བསྟུན་ནས་འགྲོ་དགོས་ཡོད་དུས་ཨ་ནི་ང་ཚོ་ཡ་སྔ་སྣུར་བྱས་བྱས་ཨ་ནི་ད་ལན་དེ་ལ་8་9་10་ལ་འདུག་ཚོགས་ཡས་ཀྱི་རྒྱུ་མཚན་འདི་རེད། ཨ་ནི། Taking this opportunity, I would like to thank our TMS consultant, Mr. Alok Gupta ji, for accepting on the change dates. Earlier, I've just now informed to them that earlier we were about to held this workshop at Delhi, but due to some unavoidable circumstances, we had to prepone this workshop, and today it is going to be happen. And I would like to thank you, sir. འདི་གཅིག་བྱས་ར། ཨ་ནི་ཟབ་སྦྱོང་དེ་ལ་རོ། ཨ་ནི་ང་ཚོ་ད་རིང་ཚོགས་བཅར་བ་མི་གྲངས་ཚོགས་མི་47་ཕེབས་ཡོད། ས་གནས་40་ནས་ཕེབས་ཡོད་རེད། ད་ལན་དེ་ལ་ས་གནས་ཚང་མ་ནས་ཨ་ནི་ཚོགས་བཅར་བ་མཉམ་ཞུགས་གནང་གི་ཡོད། ས་གནས་གཅིག་བྱང་ཤར་ཁུལ་གྱི་ས་གནས་གཅིག་གི་གཞིས་ཆགས་གཅིག་གི་རྩིས་དྲུང་གཅིག་ཕེབས་ཐུབ་མེད། དེ་ཛ་དྲག་གི་ད་གཞུང་འབྲེལ་གྱི་ལས་ཀ་ཛ་དྲག་ཅིག་ཐོན་ཡོད་ཙང་ང་ཚོ་དགོངས་པ་མ་སྤྲད་ཀ་མེད་ཆགས་སོང་། ས་གནས་གཅིག་མ་གཏོགས་ཨ་ནི་ང་ཚོ་ས་གནས་40་ཆ་ཚང་ནས་ཨ་ནི་ད་ལན་དེ་ལ་ང་ཚོ་མི་གྲངས་ཚོགས་མི་མི་གྲངས་47་ཅིག་ཕེབས་ཡོད་རེད། ཚོགས་མི་47་དེ་ནང་ལ་ཨ་ནི་ང་ཚོ་འཕྲོད་བསྟེན་སྨན་ཁང་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་10་ཡོད་རེད། ཕེབས་ཡོད་རེད། དེ་ནང་བཞིན་གྱི་སྨན་ཞབས་24་ཕེབས་ཡོད་རེད། ཨ་ནི་འཕྲོད་ལས་པ་དང་འཕྲོད་ལས་མ་མི་གྲངས་གསུམ་ཕེབས་ཡོད་རེད། ཨ་ནི་འཕྲོད་བསྟེན་སྨན་ཁང་མེད་ས་གི་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་དང་རྩིས་དྲུང་དང་ཨ་ནི་དེ་ནས་བཅས་པ་འབྲེལ་ཡོད་ལས་བྱེད་བཅས་པ་མི་གྲངས་10་བསྡོམས་པས་ང་ཚོ་ད་ལན་དེ་ལ་ང་ཚོ་ཚོགས་འདུ་དེ་ལ་མི་གྲངས་47་ཅིག་ཕེབས་ཡོད་རེད་ལབ་ནས་ཞུ་ཡ་ཡིན། ཧ་ལམ་ས་གནས་ཚང་མ་ཕེབས་ཡོད་རེད། དེ་གཅིག་བྱས། ཨ་ནི་ང་ཚོ་སྨན་བཅོས་ལྟ་སྐྱོང་དེའི་ལས་གཞི་དེ་ཐོག་མ་ང་ཚོ་2012་ལོ་ལ་དབུ་འཛུགས་གནང་བ་ནས་བྱས་ནས་ད་ད་ལན་2022་དེ་ནང་ལ་ང་ཚོ་སྨན་བཅོས་ལྟ་སྐྱོང་དེ་ད་ལོ་10་འཁོར་གྱི་ཡོད་རེད། ཨ་ནི་ལོ་10་འཁོར་བའི་ནང་ཐོག་མ་ང་ཚོ་2012་ལོ་ལ་སྨན་བཅོས་ལྟ་སྐྱོང་དེ་ཐོག་མ་དབུ་འཛུགས་གནང་བའི་སྐབས་སུ་ཚོགས་མི་མི་གྲངས་9774་མ་གཏོགས་ཡོད་མ་རེད། ཨ་ནི་ད་ལན་གྱི་ད་ལོ་10་རྗེས་ལ་ང་ཚོ་ད་རིང་གི་ཉིན་མོ་དེ་ལ་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ནང་ལ་ཚོགས་མི་24101་ཡོད་རེད། མི་24111་ཡོད་རེད། བྱས་ཙང་ང་ཚོ་མི་འབོར་ལ་ཅིག་ཕབ་ཡོང་དུས་སྐབས་ལ་ཧ་ལམ་40་མ་ཟིན་ཅིག་ང་ཚོ་བོད་བཙན་བྱོལ་ནང་ཡོད་པའི་ཨ་ནི་རྒྱ་གར་ནང་ཡོད་པའི་བོད་མི་40་མ་ཟིན་ཙམ་ཅིག་ཨ་ནི་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་དེའི་ནང་ལ་མཉམ་ཞུགས་གནང་ཡོད་རེད་ལབ་ནས་འདི་ཞུ་ཡ་ཡིན་ར། ཨ་ནི་ ད་ལྟའི་ཆ་ལ་ས་གནས་མང་པོ་ཅིག་ལ་ད་རྒྱ་གར་མངའ་སྡེ་གཞུང་གི་འཕྲོད་བསྟེན་ཉེན་སྲུང་འདྲ་མང་པོ་ཅིག་སླེབས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་སྒེར་གྱི་འཕྲོད་བསྟེན་ཉེན་སྲུང་མང་པོ་ཅིག་ཡོད་རེད་དེ། ཨ་ནི་ད་དུང་ཡིན་ནའི་གི་ང་རང་ཚོ་བོད་པ་བཙན་བྱོལ་ནང་ཡོད་པའི་བོད་མི་དེ་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ལ་ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་མུ་མཐུད་མཉམ་ཞུགས་གནང་དང་གནང་མུས་རེད། ཨ་ནི་དེ་ལྟར་བྱུང་བའི་གི་རྒྱུ་མཚན་གཙོ་བོ་དེ་ངེད་ཀྱི་ད་ད་རིང་ཚོགས་ཁང་འདི་ནང་ལ་འཛོམས་ཡོད་པའི་སྨན་ཁང་གི་ལས་ཀྱི་སྣེ་མོ་བ་འགན་འཛིན་རྣམ་པ་ཡིན་ན་འདྲ། སྨན་ཞབས་རྣམ་པ་ཡིན་ན་འདྲ། རྣམ་པ་ཚོ་ཚང་མ་གི་སྐུ་ལས་བསྐྱོན་པ་ལ་ཨ་ནི་བརྟེན་ནས་ཨ་ནི་ང་ཚོ་ད་ལན་དེ་ལ་མི་མང་ཚང་མ་མཉམ་ཞུགས་གང་ཐུབ་ཐུབ་ཅིག་ཡག་པོ་ཅིག་གནང་ཡོད་རེད། ཨ་ནི་འདི་ཚང་མ་རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་ལ་དཔག་པའི་རེད་བསམ་གྱི་ཡོད་ར། ང་རང་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་གྱི་མ་འོངས་པ་འབྱུང་འགྱུར་སླེབས་ཉེ་བའི་གི་ལོ་དེ་ལ་ཡང་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་ལ་ང་ཚོ་སྐུ་ལས་མང་པོ་ཅིག་རྒྱག་དགོས་རེད། མི་མང་གི་འཕྲོད་བསྟེན་སྲུང་སྐྱོབ་ཆེད་དུ་ར་ང་རང་ཚོ་སྐུ་ལས་མང་པོ་ཅིག་སྐྱོན་དགོས་རེད། དེ་ནང་ཡོད་པའི་གི་ཚོགས་བཅར་བ་རེ་ཟུང་མི་རེ་ངོ་རེ་ནས་ནི་ང་ཚོ་ལ་ལས་འགན་ཅིག་ཡོད་རེད། བྱས་ཙང་ད་ལན་གྱི་ཟབ་སྦྱོང་དེ་ལས་བྱེད་མང་པོ་ཅིག་གསར་པ་ཅིག་ཡོད་དུས་རྣམ་པ་ཚོ་ཟབ་སྦྱོང་དེའི་ཐོག་ལ་ཨ་ནི་ང་ཚོ་གི་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ང་ཚོ་རེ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 ་བྱས་ནས་ཨ་ནི་ངོ་སྤྲོད་འགྲོ་གི་རེད། དེ་ཞུ་ཡ་ཡིན་ར། ཨ་ནི་གཙོ་བོ་ང་ཚོ་ད་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ར་བ། སྤྱིར་བཏང་གི་ང་ཚོ་གི་སྤྲད་ཡ་དེ་གདུལ་བྱ་དང་བྱས་ཨ་ནི་ཕར་མི་མང་ལ་རོགས་རམ་ཕུལ་ཐུབ་ཡ་གི་དེ་ད་དཔེར་ན་100000་ནས་20000་མ་གཏོགས་ཡོད་མ་རེད། མ་འོངས་པ་ད་དེ་100000་དང་ད་50000་བར་དུ་ང་ཚོ་གི་ཡར་སྤར་ཆ་གནང་གི་ཡོད་རེད་ར། ད་བྱེད་དུས་ག་ལ་སྨན་བཅོས་ལྟ་སྐྱོང་གི་ད་ལྟ་བར་དུ་འདས་ཟིན་པའི་ལོ་10་ནང་ལ་ཅིག་མར་རྒྱབ་བཤིག་བརྒྱབ་ནས་ལྟ་ཡོང་དུས་ག་ལ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ང་ཚོ་མི་མང་པོ་ཅིག་ལ་ར་ཕན་ཐོགས་ཡོད་རེད། ཁ་ཡོད་ལག་ཡོད་ཀྱི་ར། ཨ་ནི་ང་རང་ཚོ་གི་ཚང་མ་གི་ལས་འགན་ག་རེ་ཞུ་བ་རོ་བྱས་ན་ར། ཨ་ནི་ང་ཚོ་ངོས་ནས་མི་འབོར་ཉུང་ཉུང་མ་གཏོགས་ཅིག་ཡོད་མ་རེད་ར། བཙན་བྱོལ་ནང་ལ་རེད། ང་ཚོ་བོད་པ་མི་འབོར་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ང་ཚོ་ན་ཚ་བྱུང་ནས་ཨ་ནི་སྨན་བཅོས་དུས་ཚོད་ལ་མ་བྱས་བྱས་ནས་ཨ་ནི་འདུག་ན་ཚ་བྱས་ནས་ཚེ་སྲོག་ཤོར་བ་རོ་བྱས་ན་དཔེ་ཕངས་པོ་རེད་བ། དེ་ལྟར་མ་ཡོང་བའི་ཆེད་དུ་ར་ང་ཚོ་འཕྲོད་བསྟེན་ཉེན་སྲུང་ནང་ལ་ཨ་ནི་མི་མང་དེ་ཚོ་གང་མང་མང་ཅིག་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་རེད་ད་ལབ་ནས་ལམ་སྟོན་གནང་ཡ་དེ་ད་རིང་ང་ཚོ་དེ་ལ་འཛོམས་པའི་མི་རེ་ངོ་རེ་གི་འགན་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་རྣམ་པ་ད་དེ་ག་རང་འགྲོ་བྱེད་རེད་བ། རྩ་བའི་ཨ་ནི་ད་ལྟ་ང་ཚོ་ཉི་མ་གསུམ་གྱི་ཟབ་སྦྱོང་དེ་ཡོད་རེད། དེ་ནས་ང་ཚོ་རེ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 ་ལྷོད་ལྷོད་བྱས་ནས་འགྲོ་ཆོག་གི་རེད་བ། དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བརྟན་པའི་སྨོན་ལམ་དང་། ཨ་ནི་ང་ཚོ་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་ཚང་མ་ཨ་ནི་ན་ཚ་མ་ཡོང་བའི་སྨོན་ལམ་དང་བཅས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། པད་མ་གཡུ་སྒྲོན་ལགས་ཐུགས་རྗེ་ཆེ། ཨ་ནི་མཛད་རིམ་ལྔ་པ་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ནས་ཕྱི་ལོ་2022-23ལོའི་ནང་སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་གྲངས་འབོར་དམིགས་ཚད་ལོངས་པ་རྣམས་ལ་གཟེངས་བསྟོད་ཀྱི་ཕྱག་འཁྱེར་ཕུལ་རྒྱུ། ད་ལོ་དེ་ལ་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཚོགས་མི་ར་དམིགས་ཚད་ལོངས་མཁན་ཊར་གེཊ་ལོངས་མཁན་གཞིས་ཆགས་གཉིས་ཡོད། ས་གནས་གཉིས་ཡོད། དང་པོ་དེ་ལ་ཨ་ནི་རྡ་རམ་ས་ལ་ཕེབས་རོགས་གྱིས། ཨ་ནི་ཕྱག་འཁྱེར་གཅིག་དང་ཨ་ནི་སྒོར་མོ་10000་གི་བྱ་དགའ་ཡོད་ཞུ་ཡ་ཡིན། ཨ་ནི་དམིགས་ཚད་ལོངས་མཁན་གཅིག་རོ། དམིགས་ཚད་ལོངས་མཁན་གཅིག་ཨ་ནི་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས། ཕྱག་འཁྱེར་དང་ཨ་ནི་ང་ཚོ་སྒོར་མོ་10000་ཡོད། འགན་འཛིན་དང་སྨན་ཞབས་གཉིས་ཀ་ཕེབས་རོགས་བྱེད་དུ་ཤོག་སྨན་ཞབས། ལའོ། རེད་རེད། ལགས་སེ། ཐུགས་རྗེ་གནང་། ཨ་ནི་རོ། ཨ་ནི་ད་རིང་འདི་ལ་ང་ཚོ་ཊར་གེཊ་ལོངས་མཁན་ཡོད་རེད་བ། གཞིས་ཆགས་ས་གནས་རྡ་རམ་ས་ལ་དང་བན་དྷ་ར་གཉིས་ཡོད་རེད་བ། ཨ་ནི་དེ་མ་ཡིན་པའི་གི་ས་གནས་གསུམ་ཡོད་རེད་བ། དེ་དམིགས་ཚད་ད་ལོངས་ཡོད་མ་རེད་དེ། ཡིན་ནའི་སྔ་ལོ་ལས་མི་འབོར་རྦད་ཁོ་རང་ཚོགས་མི་མང་ང་མཉམ་ཞུགས་བཟོ་ཐུབ་པ་བྱས་ཡོད་རེད། དེ་ས་གནས་མེན་པཊ་ཡིན། འགན་འཛིན་དང་སྨན་ཞབས་གཉིས་ཀ་ཕེབས་རོགས་བྱེད། ཡོད། ཨ་ནི། ཨ་ནི་ཧར་བྷཇ་པུར་ཕེབས་རོགས་བྱེད། སྨན་ཞབས། ཨ་ནི་དི་མག་པུར་ཕེབས་རོགས་བྱེད། དི་མག་པུར། རང་བདེན་ཚོགས་ཆུང་འབྲེལ་ཡོད་ལས་བྱེད་ཆགས་ཀྱི་ཡོད། དི་མ་པུར་གྱི། ཐུགས་རྗེ་གནང་། འདི་ང་ཚོ་ད་ལོ་དམིགས་བསལ་ལོ་ལྔའི་ཊར་གེཊ་ལོ་ལྔའི་ས་གནས་རྡ་རམ་ས་ལ་དང་བན་ད་ར་གཉིས་བྱས། ཨ་ནི་མེན་པཱརཊ་ཧར་པར་པུར་དི་མ་པུར་འདི་དམིགས་བསལ་ལོང་བའི་གི་ཚོགས་མི་གྲངས་འབོར་གཅིག་གཉིས་མ་གཏོགས་ཅིག་རེད་བ། ཁོང་ཚོ་ཧ་ལམ་ལོང་བ་འདྲ་བོ་རེད། བྱས་ཙང་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། མཛད་རིམ་དྲུག་པ། སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ནས་ཚོགས་བཅར་བ་རྣམས་ལ་བཀའ་སློབ་ལམ་སྟོན་དང་ཕེབས་བསུའི་གསུང་བཤད་གནང་རྒྱུ། ད་དེ་རིང་ང་ཚོའི་སྨན་བཅོས་ལྟ་སྐྱོང་ལས་གཞི་བསྐྱར་ཞིབ་ཚོགས་འདུ་འདི་ཚོགས་ཁང་འདི་ནང་ཚོགས་བསྡད་ཡོད་རེད། ཨ་ནི་དེ་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཀོན་སལ་ཊེན་ཨ་ནི་མིས་ཊར་ཨ་ལོག་ངའི་ལས་རོགས་དྲུང་འཕར་བྱམས་པ་ལགས། ཀུན་བཟང་ལགས། པད་མ་གཡུ་སྒྲོན་ལགས་དང་པད་མ་གཡུ་སྒྲོན་གྱི་ཊིམ་མང་ཐག་ཆོད་ཅིག་ཡོད་རེད། ད་མི་ཕལ་ཆེར་དྲུག་བདུན་བརྒྱད། དེ་ནང་བཞིན་སྨན་ཁང་འགན་འཛིན་དང་རྣམ་པ་ཚོ། ས་གནས་ལ་ཡ་སྨན་བཅོས་ལྟ་སྐྱོང་གི་ཕྱག་ལས་གནང་མཁན་སྨན་ཞབས་དང་། ལས་མི་ཚང་མ་ལ་ཡ་ངས་འཕྲོད་བསྟེན་ལས་ཁུངས་ངོས་ནས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་སྐོར་ལ་ད་ཡོང་རྒྱུ་ཉི་མ་གསུམ་རྣམ་པ་ཚོ་གྲོས་བསྡུར་གནང་གི་རེད། སྨན་བཅོས་ལྟ་སྐྱོང་ག་རེ་བྱས་ན་ང་ཚོ་ལ་དགོས་ཀྱི་ཡོད་རེད། ད་འདི་གལ་ཆེ་ཤོས་རེད། ད་རིང་སང་ཉིན་དང་ཀོ་བིད་སྔོན་གྱི་དུས་ཚོད་བསྡུར་ན་ད་རིང་སང་ཉིན་རྣམ་པ་ཚོ་དཀའ་ལས་ཁག་ཡོད་རེད། ག་རེ་ཟེར་ན་ད་རིང་སང་ཉིན་རྒྱ་གར་གཞུང་རང་གི་མངའ་སྡེ་སོ་སོའི་གི་ནང་ལོགས་ལ་ཨ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཨིན་ཤོ་རན་སི་གསར་པ་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་པ། འདིའི་ནང་ལོགས་ལ་དེ་སྔ་ཡིན་ན་བོད་པ་ཨར་སི་ཡོད་ན་འདི་ན་ཚུད་ཀྱི་མ་རེད་ཟེར་ཡ་གི་དུས་ཚོད་ཅིག་ཡོད་རེད། ད་ཡང་ནང་སྲིད་ལས་ཁང་གི་2014་པོ་ལི་སི་རྗེས་ལ་ཡང་མངའ་སྡེ་མང་པོ་ཅིག་འོ་ད་གནད་འགག་མི་འདུག་རྒྱ་གར་ནང་བསྡད་མཁན་བོད་པ་དེ་གས་དེ་ལ་འཕྲོད་བསྟེན་དང་ཤེས་ཡོན་གྱི་མཐུན་རྐྱེན་དེ་སྤྲད་ན་འགྲིག་གི་འདུག་ཟེར་དགོངས་པ་བཞེས་མཁན་ཁག་ཅིག་ཡོང་གི་ཡོད་རེད། བྱས་ཙང་གནད་དོན་འདི་གས་ལ་ལྟ་དུས་རྣམ་པ་ཚོ་དམིགས་བསལ་ལོང་ཡ་དེ་སྔོན་མ་ལས་ད་ཞེ་པོ་ཅིག་ཁག་ཏུ་འགྲོ་ཡ་དེ་རང་བཞིན་རེད། སྨན་བཅོས་ལྟ་སྐྱོང་གི་དམིགས་ཡུལ་གཙོ་བོ་འདི་ཁེ་བཟང་བཟོ་ཡ་གང་ཡང་མ་རེད། ད་ཁེ་བཟང་ཅིག་ད་ཡོད་ཡོད་མ་རེད། ཕལ་ཆེར་ལས་བྱེད་དྲུག་བདུན་ཅིག་རེད། འདིའི་གླ་ཆ་ཁོ་རང་ཕལ་ཆེར་རྩིས་ཁོ་ཚོ་རྒྱག་ཡོད་ཀྱི་མ་རེད། 2012་ནས་2012་སྔོན་ལ་འཕྲོད་བསྟེན་ལས་ཁུངས་གནས་སྟངས་དེ་ག་རེ་རེད་ད། སྨན་ཁང་འགན་འཛིན་རྒན་པ་ཚོ་མཁྱེན་གྱི་རེད་བ། ཨ་ནི་ལས་བྱེད་རྒན་པ་ཚོ་མཁྱེན་གྱི་རེད་བ། 2012་དཔེར་ན་ང་མེའོ་ལ་ཡ་གཞིས་འགོ་བྱས་པའི་སྐབས་ལ་2000་ཐམ་པ་དེ་བ་རེད། དེའི་སྐབས་ལ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ཀྱི་ལས་རིམ་དེ་ག་འདྲ་ཅིག་རེད་ཟེར་ན། ས་གནས་འགོ་འཛིན་གྱི་བརྒྱ་དཔོན་གྱི་རྒྱབ་གཉེར་བྱས། ནད་པ་དངོས་ཡོད་ཡིན་པ་བྱས། ཨ་ནི་སྨན་བཅོས་བྱས་ཡོད་ན་གཤག་བཅོས་བྱས་ཡོད་ན་དེའི་བིལ་དེ་ཆ་ཚང་འཕྲོད་བསྟེན་ལས་ཁུངས་ལ་བཏང་བཞག་ན། ཨ་ནི་6000་འགྲོ་ཡོད་ན་རེད། 7000་འགྲོ་ཡོད་ན་རེད། 20,000་འགྲོ་ཡོད་ན་རེད། 5000་མ་གཏོགས་འགྲོ་མེད་ན་རེད། དེ་གའི་དེ་ཆ་ཚང་འཕྲོད་བསྟེན་ལས་ཁུངས་ཀྱིས་རི་ཕན་བྱས་བྱས་ནས་མར་ནར་གཏོང་རང་བྱས་བྱས་ནས་ད་དེ་ལ་ཡ་ཅིག་དབྱེ་མཚམས་གང་ཡང་ཡོད་མ་རེད། དགུང་ལོ་བགྲེས་པ་གཅིག་པོ་ཡིན་ད། ཉམ་ཐག་གཅིག་པོ་ཡིན་ད་ལབ་ཡ་གང་ཡང་ཡོད་མ་རེད། ད་གང་ལྟར་བོད་མི་ཅིག་ན་ན་ནས་ཞུས་ནས་ཨ་ནི་གཞིས་འགོ་གི་རྒྱབ་གཉེར་ཡོད་ན་འཕྲོད་བསྟེན་ལས་ཁུངས་ཀྱིས་ནར་གཏོང་བྱས་ནས་ཡོང་བ་རེད། ད་དེ་འདྲའི་བྱས་བྱས་ནས་ཡོང་བྱས་ནས་ངས་དང་པོ་ང་ཚོ་ད་རིང་རི་བིའུ་བྱེད་མཁན་མུམ་བའི་ནས་ཌོག་ཊར་ཇོརྗ་དང་པྲོ་ཕེ་སར་ག་རེ་ཟ་ཨར་ཅི་ན་ཁོ་རང་གཉིས་ལ་ངས་ཞུས་པས། དུས་ཚོད་གཅིག་ལ་དུས་ཚོད་བཟང་པའི་སྐབས་གཅིག་ལ་འཕྲོད་བསྟེན་ལས་ཁུངས་ཌི་པཱརޓ་མེན་ཊི་བདུན་གྱི་ནང་ནས་ཕྱུག་ཤོས་དེ་ཆགས་བསྡད་ཡོད་རེད། དཔལ་འབྱོར་ཡག་ཤོས། དཔལ་འབྱོར་ཡོད་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་སྐབས་དེའི་གི་ལས་བྱེད་ཚོ་གི་པྲོ་ཇེཀ་བཟོས་ནས་པེ་ཤག་སློང་བརྒྱབ་ནས་ཁོ་པེ་ཤག་ཡག་པོ་ཆགས་པ་རེད་མ་གཏོགས་རང་བཞིན་སྐྱེ་ཡ་ས་གང་ཡང་ཡོད་མ་རེད་པ། དེ་སློང་བརྒྱབ་པའི་དངུལ་དེ་གས་དེ་ཨ་ནི་ཁོ་དབྱེ་མཚམས་དང་ག་གེ་མེད་པ་ལ་ས་གནས་འགོ་འཛིན་ད་རུ་ངར་ལོས། ས་གནས་འགོ་འཛིན་ཁ་ཤས་སྣང་མེད་རེད། སུས་བདེ་སྡུག་ཞུས་ན་གཡུག་བཞག་གི་རེད་པ། ས་གནས་འགོ་འཛིན་ཡོངས་ཁ་ཤས་ཀྱིས་འདི་ཡོངས་སུ་རྫོགས་པ་བདག་པོ་བརྒྱབ་བྱས་འཕྲོད་བསྟེན་ལས་ཁུངས་བཏང་དུས་འཕྲོད་བསྟེན་ལས་ཁུངས་ཀྱི་བང་མཛོད་འདི་2009-10-11་ནང་ལོགས་སླེབས་ཡོང་དུས་ཨ་ནི་དཀའ་ལས་ཁག་པོ་ཅིག་ཆགས་ཡ་དུས་ཚོད་ཅིག་བྱུང་ཤག་སྐབས་དེའི་དུས་དེའི་ཚེ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ལམ་སྟོན་མར་གནང་ཤག་ད་དེ་འདྲས་བྱས་བསྡད་ན་ འཕྲོད་བསྟེན་ལས་ཁུངས་ག་དུས་ཡང་ཡར་ལངས་ཐུབ་ས་མ་རེད། བྱས་ཙང་རྣམ་པ་ཚོ་འདིའི་སྒང་ལ་ཡ་ཨ་ནི་ཅིག་གི་སྲིད་ཇུས་ཅིག་བཟོ་དགོས་ཀྱི་འདུག་པོ་ལི་སི་ཅིག་བཟོ་དགོས་ཀྱི་འདུག་ཟེར་བྱས་ནས་མངགས་ནས་ཨ་ནི་འཕྲོད་བསྟེན་བཀའ་བློན་ཇོ་དཔལ་ཚེ་རིང་ལགས་ཨ་ནི་རྩ་བའི་མཁྱེན་རྒྱ་ཆེན་པོ་ཨ་ནི་ཉམས་མྱོང་ཆེན་པོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་གིས་ད་ཁོ་རང་དང་ཁོ་རང་གི་ལས་བྱེད་ཊིམ་གང་ཚང་འགྲོ་ཆེ་ཨ་ནི་འགུལ་སྐྱོད་ལོས་བྱས་ནས་སྐབས་དེའི་དུས་ཀྱི་དྲུང་ཆེ། དྲུང་འཕར་ཟུང་དྲུང་དྲུང་གཞོན་ཚང་མས་ཀྱི་རིག་པ་འདྲ་ཞིག་བཙུགས་བྱས་ནས་TMS་དེ་སླེབས་པ་ཅིག་རེད། TMS་དཔེ་ལྟ་ས་དེ་ཐའེ་ཝན་ལ་ལྟ་བ་ཡིན་གསུང་གི་འདུག་ཡང་རྒྱལ་ཁབ་ཡར་ཐོན་ཅན་གྱི་པོ་ལི་སི་མང་པོ་ཡོད་པའི་ནང་ནས་ཡག་སྒྲུག་ཅིག་བརྒྱབ་བྱས་ནས་དེ་གའི་པོ་ལི་སི་དེ་གའི་འདི་ད་འཕྲོད་བསྟེན་ལས་ཁུངས་ཀྱི་པོ་ལི་སི་ནང་ལ་ཡར་བླུགས་བྱས་ནས། ད་ང་ཚོའི་པོ་ལི་སི་འདི་ཁེ་ཕན་སྒོར་མོ་གཅིག་ཡོད་མ་རེད། ཕར་སྤྲད་ཡ་རྐྱང་རྐྱང་མ་གཏོགས། ཨིན་ཤོ་རན་སི་པོ་ལི་སི་གཞན་པ་དེ་གས་དེ་ཚོང་གི་ཆེད་དུ་བཟོ་གི་ཡོད་རེད་པ། དཔེར་ན་སྒོར་མོ་10་ཡར་བསྡུས་ན་སྒོར་མོ་3-4་ཅིག་ལས་བྱེད་ཀྱི་གླ། ཨ་ནི་ལས་ཁུངས་ཀྱི་རྒྱུན་གྲོན། ཨ་ནི་སྒོར་མོ་2-3་ཅིག་ཁེ་ཕན། དེའི་སྒང་ལ་ཡར་ཉར་བྱས་ནས་ཨ་ནི་བརྒྱ་ཆ་50་ཅིག་ཨ་ནི་ཅིག་ཨིན་ཤོ་རན་སི་ཀམ་པ་ནི་ཁོ་རང་ལ་ཁེ་བཟང་ཡོད་བསྡད་པ་ཅིག་ང་ཚོ་དེ་མ་རེད། ཕ་ནས་སྒོར་མོ་3000་བསྡུ་དགོས་ན་དེ་ནས་ཨ་ནི་100000་ཕར་སྤྲད་ཤག་ད་ང་ཚོའི་འཛུལ་མཁན་དེ་གས་དེ་ལ་འཛུལ་རོགས་བྱས་པ་འདྲ་བྱས་ན་ན་ཚ་འཁྱོག་ཆ་འཁྱེར་ཡ་ཡོད་ན་ཁོ་འཛུལ་ཆོག་གི་ཡོད་རེད། ད་དམིགས་ཡུལ་ཁོ་རང་དེ་རེད་པ། ད་འཛུལ་མཁན་དེ་གས་དེ་ན་ཚ་ཡོད་མཁན་འཛུལ་རོགས་བྱས་ན་སྨན་བཅོས་དེ་ཅིག་100000-2་འགྲོ་ཡ་དེ་ལག་པ་གཞན་པ་ལ་བཀྱག་མ་དགོས་ཡ་ཆེད་དུ། རྒྱུ་མཚན་འདི་ལ་བརྟེན་ནས་2012་དེ་བ་ལ་ཡ། མི་9774་མ་གཏོགས་མ་རག་དུས་ལ་པོ་ལི་སི་འདི་ཅང་ཅང་ཞེ་པོ་ཅིག་ཆགས་པའི་དུས་ཚོད་ཅིག་ཡིན་ས་རེད། ད་དེ་ནས་རིག་པ་བསྒྲིམས་བྱས་ནས་ད་ལོ་རེ་ལོ་རེ་ཡག་ཏུ་ཡག་ཏུ་ཡག་ཏུ། ཨ་ནི་གཙོ་བོ་མི་སི་ཊར་ཨ་ལོག་ཁོ་རང་ཨིན་ཤོ་རན་སི་སྒང་ལ་མཁྱེན་རྒྱ་ཆེན་པོ་རེད། ཉམས་མྱོང་ཆེན་པོ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཉིས་སྟོང་ཕལ་ཆེར་15-16་ད་ལྟ་ངས་སྐད་ཆ་དྲིས་དུས་2015-16་ནས་ཁོ་རང་གིས་སློབ་སྟོན་པ་བྱེད་ཡག་གི་ཀོན་སལ་ཊེན་བྱེད་ཡག་གི་འགོ་བཙུགས་ནས་བཟུང་ད་དངོས་གནས་TMS་གི་པོ་ལི་སི་འདི་ད་ག་རེ་ལབ་དགོས་རེད། ཨོ་ད་ཨོ་ཙི་འགྲོ་ས་རེད་སེམས་ཡག་གི་ལམ་ཁའི་གྲས་ནང་ཚུད་བསྡད་རེད། ཨ་ནི་2016་སླེབས་དུས་ག་ལ་USAID་གི་ appreciation letter ཅིག་ཨོ་ད་USAID PRM་གི་པྲོ་གྲམ་གྱི་མདང་དགོང་ངས་ནང་སོལ་ཞུ་བ་ཡིན། ཕལ་ཆེར་ང་ཚོ་པྲོ་གྲམ་230་ཅིག་སྤྲད་ཀྱི་ཡོད་རེད། སྤྱི་ཚོགས་རང་གི་ཆེད་དུ། དཔེར་ན་ཤེས་རིག་གི་པྲོ་གྲམ་ཡོད་རེད། འཕྲོད་བསྟེན་གྱི་པྲོ་གྲམ་ཡོད་རེད། ནང་སྲིད་ཀྱི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་སྤྱི་ཚོགས་བདེ་དོན་དང་ལས་ཀ་བྱེད་མཁན་དེ་སུ་རེད། ཤེས་རིག་ནང་སྲིད་འཕྲོད་བསྟེན་གསུམ་དེ་རེད་བ། འདི་གསུམ་ལ་དཔེར་ན་འཕྲོད་བསྟེན་གཅིག་པུ་འདྲ་བྱས་ན་པྲོ་གྲམ་60-70་USAID PRM་གི་རོགས་པ་བྱེད་བསྡད་ཡོད་རེད། ཨ་ནི་དེ་ནས་USAID་གི་རོགས་པ་བྱས་པ་ནས་བཟུང་ད་སྨན་བཅོས་ལྟ་སྐྱོང་དེ་བོང་གུ་མ་ཐོན་མ་ཐོན་མ་ཐོན། ཨ་ནི་ལྷག་པར་དུ་ད་ནི་ཀོ་བིད་སྐབས་ལ་ཨ་ནི་པོ་ལི་སི་མེད་པ་སོང་ཙང་འགྲོ་སོང་བཏང་ཡག་གི་ལམ་ཁ་དེ་མེད་པ་སོང་ཙང་ད་ཀོ་བིད་ཀྱི་འགྲོ་སོང་ཡོངས་སུ་རྫོགས་པ་འཕྲོད་བསྟེན་ལས་ཁུངས་བཏང་ཡག་བྱས། ཨ་ནི་TMS་གི་དངུལ་ཡོད་པ་བྱས་བྱས་ནས་མི་ཚང་མ་སྨན་ཁང་འགྲོ་ཡག་གི་ལམ་ཁ་དེ་མེད་པ་སོང་ཙང་ཨ་ནི་ཕྲན་བུ་ཅིག་དེའི་ལོ་དེ་ད་བོང་གུ་མ་ཐོན་ཅིག་གནས་སྟངས་ཆགས་ཤག་ཡང་ལོ་ཁ་ཤས་ལ་ཡ་བོང་གུ་མ་ཐོན་མ་ཐོན། ད་དེ་གས་དེ་ཚང་མ་ཁོ་ཚོ་ལས་བྱེད་ཀྱི་གླ་ཆ་དང་ལས་ཁུངས་ཀྱི་རྒྱུན་གྲོན་དང་འདི་ཚང་མ་འདི་ན་TMS་གི་པེ་ཤ་བསྡུ་སྐྱོར་ནང་ལ་སྒོར་མོ་གཅིག་ཁོ་ཚོས་ལག་པ་འཆང་གི་མི་འདུག་ད་མ་འཆང་ན་ཡང་བོང་གུ་ཐོན་འགྲོ་བར་ད། ཨ་ནི་བོང་གུ་ཐོན་པའི་སྐབས་མཚམས་ལ་སུས་ལྷན་པ་རྒྱག་དགོས་རེད། འཕྲོད་བསྟེན་ལས་ཁུངས་ཡང་མིན་ན་བཀའ་ཤག་གི་དམིགས་བསལ་ནས་འདུག་བྱས་བྱས་ནས། ལྷན་པ་རྒྱག་དགོས་བྱུང་ན་གྱོང་མི་འདུག་ག་རེ་ཟེར་ན་སྔོན་མའི་གི་དུས་ཚོད་དེ་ལ་ལྟ་དུས་ང་ཚོའི་གི་སྨན་བཅོས་ཅིག་འགྲོ་སོང་བཏང་དགོས་བྱུང་ན། ད་ཕལ་ཆེར་སྲིད་ཇུས་ཅིག་མེད་ན་ད་རིང་སང་ཉིན་ཀ་རོར་10-15་ཡོད་ན་ཕལ་ཆེར་ལོ་གཅིག་ནང་ང་ཚོ་འདང་གི་མ་རེད། ད་དེ་སྲིད་ཇུས་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་པོ་ལི་སི་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ང་ཚོའི་འགྲོ་སོང་དེ་རང་བབས་ཀྱིས་ཡར་ཏོག་ཙམ་བསྡུ་ཡ་ཡོད་པ། ཨ་ནི་གཞུང་ནས་ག་ལ་གང་འཚམ་ཅིག་མར་གནང་ཡ་ཡོད་པ་ཅིག་ཟེར་དུས་སྐབས་ལ་ལས་གཞི་ག་འདྲ་ཅིག་ཡིན་ན་རང་ངོས་ནས་དངུལ་བརྒྱབ་ཡོད་ན་མི་མང་དོ་སྣང་བྱེད་ཀྱི་རེད། 100%་free་སྤྲད་ཡ་དེ་མི་མང་གི་དོ་སྣང་ཡོད་མ་རེད། ཐོབ་ཐང་འདྲ་བོ་ཅིག་བརྩི་བསྡད་ཀྱི་རེད། བྱས་ཙང་རྒྱུ་མཚན་འདི་ལ་བལྟས་བྱས་ནས་ད་ད་རིང་སང་ཉིན་གཙོ་བོ་མི་སི་ཊར་ཨ་ལོག་ཨ་ནི་དེ་ག་ནང་བཞིན་TMS་ད་མེ་ནེ་ཇར་རེད། དེ་ག་ནང་བཞིན་ཁོང་ཚོ་ད་ལྟ་རྒྱབ་ལོགས་ལས་ཀ་བྱེད་བསྡད་མཁན་ནར་སི་དང་ཁོང་ཚོ་ལས་བྱེད་དེ་གས་དཀའ་ངལ་བརྒྱབ་བྱས་ནས་ད་རིང་སང་ཉིན་གནས་སྟངས་ད་བཟང་ཐག་ཆོད་ཅིག་ཡིན་ནའི་ད་ནིང་2020་དང་འདིའི་རྩིས་བྱས་ན་ཨ་ནི་ད་ལོ་ ཕལ་ཆེར་སྟོང་ཕྲག་གཉིས་གསུམ་ཅིག་མར་ཟག་གི་འདུག་བ། སྟོང་ཕྲག་24་མ་གཏོགས་མི་འདུག་བ། བྱས་ཙང་དེ་གས་དེ་རྒྱུ་དང་རྐྱེན་འདུག་དཔེར་ན་མོན་གྷོ་དང་དེ་ཚོ་འདྲ་བོ་བྱས་ན་གྲྭ་ཚང་ཆེན་པོ་དེ་ཚོ་ཁོ་རང་ཚོ་ཧེལ་ཐི་པོ་ལི་སི་ཅིག་བཟོས་དུས། ཨ་ནི་དེ་ཅིག་ག་རེ་ཟེར་གྲྭ་ཚང་རེ་རེ་གྲྭ་པ་རེ་ནང་ན་འབུམ་གསུམ་སྤྲད་ཀྱི་ཡིན་འབུམ་ལྔ་སྤྲད་ཀྱི་ཡིན་ཟེར་ཡ་སྲིད་ཇུས་བཟོས་ཡོང་དུས་དེ་ཡང་བར་ཆད་ཅིག་རེད། ད་དེ་དང་དེ་འདྲ་བའི་གི་ཨ་ནི་USAIDགི་ལོ་རེ་ལོ་རེ་གི་བརྒྱ་ཆ་དེ་མར་བཅག་ནས་འགྲོ་དུས་ཨ་ནི་ཡང་དེའི་ནང་ལོགས་ལ་མེམ་བར་ཚུད་པ་དེ་གས་དེ་ཁོ་ཉུང་དུ་རང་བཞིན་གྱིས་འགྲོ་བསྡད་ཀྱི་ཡོད་དུས། གང་ལྟར་མི་སྟོང་ཕྲག་24ལབ་ཡོང་དུས་སྐབས་ལ། ང་ཚོ་གི་པོ་པུ་ལེ་ཤན་སེན་སས་སྔོན་མ་རྙིང་པ་དེ་བརྩིས་པ་འདྲ་བྱས་ན་སྟོང་ཕྲག་བདུན་ཅུ་དོན་གྲངས་ཅིག་རེད་རྒྱ་གར་ནང་ལ། པོ་ལི་སི་དེ་རྒྱ་གར་གཅིག་པོ་དང་མ་གཏོགས་འབྲུག་དང་བལ་ཡུལ་ནང་ན་ང་ཚོ་ཚུད་ཀྱི་ཡོད་མ་རེད། ཕྱི་རྒྱལ་དེ་བས་ཀྱང་ཚུད་ཀྱི་ཡོད་མ་རེད། ད་རིང་ནང་སྲིད་ལས་ཁུངས་བདེ་སྲུང་ལས་ཁུངས་ཕྱི་དྲིལ་ལས་ཁུངས་གསུམ་གྱི་མི་འབོར་པོ་པུ་ལེ་ཤན་སེན་སས་བྱས་པ་འདིའི་གི་ནང་ལོགས་ལ་བལྟས་པ་འདྲ་བྱས་ན་མི་སྟོང་ཕྲག་བདུན་ཅུ་དོན་གྲངས་ལྷག་ལ་ཡོང་གི་མེད་པ་ཅིག་གསལ་པོ་རེད། པོ་པུ་ལེ་ཤན་བདུན་ཅུ་དོན་གྲངས་འདིའི་ནང་ལོགས་ནས་སྟོང་ཕྲག་ལྔ་དྲུག་ཅིག་ད་སོ་སོ་གི་དོགས་པ་སྣ་ཚོགས་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། པོ་པུ་ལེ་ཤན་ནང་ལ་མ་འཛུལ་བའི་བརྩིས་པ་འདྲ་བྱས་ན་ཨ་ནི་འདི་གས་དེ་བསྡོམས་བརྒྱབ་ན་སྟོང་ཕྲག་བདུན་ཅུ་དོན་བརྒྱད་དོན་དགུ་ཅིག་གི་ནང་ལོགས་ལ་རྒྱ་གར་ནང་གི་པོ་པུ་ལེ་ཤན་དེ་དེ་ཆགས་ཀྱི་འདུག་པོ་པུ་ལེ་ཤན་དེ་ལ་ཕན་པའི་སྟོང་ཕྲག་24ཟེར་ན་དཔེ་ཡག་པོ་རེད་བསམ་གྱི་ཡོད་རེད། དགེ་འདུན་པ་ཚོ་གཅིག་ཕུད། རེད་བ། དགེ་འདུན་མང་ཆེ་འདི་ནང་ལ་ཡོད་མ་རེད། དམག་མི་ཚོ་ཕར་གཅིག་ཕུད། སློབ་གྲྭའི་ཕྲུ་གུ་ཚོ་གཅིག་ཕར་ཕུད་ན། མི་མང་ཁ་ཡོད་ལག་ཡོད་ཀྱི་ནང་ལ་བསྡད་བསྡད་མཁན་སྟོང་ཕྲག་40་50ཅིག་མ་གཏོགས་ཡོད་མ་རེད། ད་མི་མང་ཁ་ཡོད་ལག་ཡོད་དེ་ནང་ནས་གཞུང་གི་ལས་བྱེད་ཚོ་གཅིག་ཕུད། རེད་བ། ཨ་ནི་ལས་བྱེད་ནང་ལོགས་ལ་དཔེར་ན་TCVཡིན་ན་TCVགཅིག་ཕུད། ཨ་ནི་སམ་བྷོ་ཊ་ཡིན་ན་སམ་བྷོ་ཊ་གཅིག་ཕུད། ཨ་ནི་དེ་ག་ནང་བཞིན་མ་སུ་རི་ཧོམ་སི་ཕུད། CTAགཅིག་ཕུད། ང་རང་ཚོ་དང་ང་རང་ཚོ་ཁྱབ་ཁོངས་སྨན་ཁང་TVHཕུད། ནང་སྲིད་ཀྱི་CTRCདེབ་སྐྱེལ་བྱས་པའི་ཚོགས་པ་གི་ལས་བྱེད་ཚོ་གཅིག་ཕུད། ཤེས་རིག་གི་TCWEFདང་ཚོགས་པ་གཉིས་ཡོད་རེད། དེ་གའི་གི་ལས་བྱེད་དེ་ཚོ་གཅིག་ཕུད་ན་རེད་བ། ང་ཚོ་གི་པོ་ལི་སི་ནང་ལ་ཡར་འཛུལ་ཡོང་མཁན་དངོས་གནས་དེ་མི་སྟོང་ཕྲག་30་40ཅིག་ལྷག་ཡོད་མ་རེད། བྱས་ཙང་ཊར་གེཊ་འདི་ལ་ལྟ་ན་ང་རང་མདང་དགོང་དགོང་དག་བསམ་བློ་མང་པོ་ཞིག་བཏང་བས་སྟོང་ཕྲག་22་24ཟེར་ན་གནས་སྟངས་གང་འདྲ་ཅིག་ནང་སླེབས་ཀྱི་འདུག་ཟེར་ན། མི་འདི་གས་དེ་གཅིག་གི་ཚོགས་པ་སོ་སོའི་གི་སྨན་བཅོས་ཀྱི་མཐུན་རྐྱེན་རག་བསྡད་མཁན་དང་སྒྲིག་འཛུགས་ནང་ནས་རག་བསྡད་མཁན་དེ་གས་དེ་མར་ཕུད་ན་སྟོང་ཕྲག་24ཟེར་ན་ཨོ། དཔེ་ཡག་པོ་རེད་ཤག་བསམ་བསམ་འདྲ་བོ་ཞིག་དྲན་སོང་། བྱས་ཙང་འདི་སྙོབ་དགོས་ས་བར་དུ་སྙོབ་ཤག་ད་དུང་ཡང་ཤུགས་རྒྱབ་རོགས་བྱེད་ཞུ་ཡ་ཡིན། ད་ངས་TMSསྐོར་ལ་མང་པོ་བཤད་ན་ཞུ་སྙོབ་རོགས་རེད། ཉི་མ་གསུམ་དེ་ག་རང་ཨམ་ཅོག་ནང་ལ་ཡ་བཤད་བསྡད་གོ་བསྡད་ཡ་ཅིག་དང་ཁ་ནས་བཤད་བསྡད་ཡ་ཅིག་ཡིན་དུས་ད་ངས་སྤྱི་བཏང་གི་ང་ཚོའི་ཅེ་ལེན་ཇི་ག་འདྲ་ཅིག་ལ་ད་ང་ཚོ་ཁ་ཕྱོགས་འགྱུར་འགྲོ་དགོས། ད་ང་ཡང་ཞུ་ཅིག་འཕྲོད་བསྟེན་སྒང་ལ་མཁས་པ་དེ་འདྲ་གས་མ་རེད། རྣམ་པ་ཚོ་མཁྱེན་གྱི་ད་སྤེན་པ་བླ་བྲང་དང་མིག་དམར་ལགས་དང་གཡུ་རྒྱལ་དང་ཁྱེད་རང་ཚོ་དེ་ངའི་གྲོགས་པོ་གམ་ལ་ཁོ་རང་ཚོ་འདྲ་བོ་བྱས་ན་ད་ང་བཤད་ད་ངའི་གི་རྒྱབ་ལྗོངས་དེ་འཕྲོད་བསྟེན་གྱི་སྨན་གྱི་མིང་གཅིག་མ་ཤེས་མཁན་ཅིག་ཨ་ནི་བཀའ་ཤག་གི་ང་ཚོ་འབྲོག་པའི་གཏམ་དཔེ་ལ་གཅིག་ཡོད་རེད། ལུག་རྫི་ཁྱི་ཡིས་དེད་ནས་གྲལ་མགོར་བསྐྱལ་ཟེར། ལུག་རྫི་ཁྱི་ཡིས་དེད་བྱས་ནས་ཕ་གིར་གྲལ་བསྒྲིགས་ཏེ་ས་དང་པོ་དེ་ལ་ཡར་བསྐྱལ་བཞག་ཁྱི་གི་ཞེད་སྣང་གི་དངངས་སྐྲག་བྱས་ཙང་ང་བཀའ་ཤག་གི་དངངས་སྐྲག་གི་ཡར་འཕྲོད་བསྟེན་བསྐྱལ་བཞག་པ་མ་གཏོགས་འཕྲོད་བསྟེན་གྱི་རྒྱབ་ལྗོངས་ཡོད་བསྡད་པ་དེ་འདྲ་རྩ་བ་ཉིད་ནས་མེད། ད་ཡིན་ན་འཕྲོད་བསྟེན་ལས་ཁུངས་སླེབས་ནས་ཟླ་བ་ཕལ་ཆེར་གསུམ་བཞི་ཅིག་དངངས་སྐྲག་ཁོ་རང་གི་ཨ་ལས་དང་པོ་ཨེ་བྷི་རི་ཝེ་ཤན་ཁོ་རང་ཕལ་ཆེར་འཕྲོད་བསྟེན་ལས་ཁུངས་ལ་20་30འདུག CCOCCད་དེ་ནས་ཕར་ད་TMSད་དེ་ནས་ཕར་དེ་ཁོ་རང་ཨ་ལས་བློ་ལ་འཇུ་ཡག་གི་ཨ་ལས་དེ་གི་དོན་དག་ཤེས་ཡག་གི་ཨ་ནི་དེ་ནས་ད་རྨང་གཞི་ལས་རིམ་རེ་རེ་གི་ནང་ལོགས་ལ་ཡར་འགྲོ་ཡ་ཕལ་ཆེར་ཟླ་བ་ལྔ་དྲུག་ང་པིག་ཨབ་བྱེད་ཡ་ལ་འགོར་སོང་། ད་འཆར་གཞི་འདྲ་བོ་ཞིག་བཏིང་རྗེས་མར་འགྲོ་ཡ་དུས་ཚོད་སླེབས་སྲིད་ལ་ཨ་ནི་ཀོ་བིད་དྲིན་ཆེན་འདི་སླེབས་སོང་། ཨ་ནི་ཀོ་བིད་འདི་སླེབས་པའི་སྐབས་ལ་ད་ང་ཤེས་ཀྱི་མེད་ད་ང་བཏང་གི་མེད་ལབ་ས་ཡོད་མ་རེད། ད་དེ་འཕྲོད་བསྟེན་ལས་ཁུངས་དབུས་ཀྱི་ལས་བྱེད་དེ་གས་འདི་ལོག་ཌའུན་ཡིན་ལབ་ས་ད་ག་གེ་ཡོད་མ་རེད། ཞོགས་ཀས་ཆུ་ཚོད་7པ་8པ་ནས་དེ་བ་ཁ་ཤས་ཀྱིས་ཆུ་བོ་ཊལ་གཅིག་དང་བིས་ཀིཊ་གང་གཅིག་འཁྱེར་ནས་ཡོང་གི་འདུག་ཁ་ཤས་ནས་ག་གང་ཡང་མ་འཁྱེར་ཡོང་གི་འདུག་གང་ལྟར་འཕྲོད་བསྟེན་ལས་ཁུངས་ལས་བྱེད་དེ་གས་དེ་འཛུལ་བྱས་ནས་ད་ཅིག་ལམ་སྟོན་བཏང་ཡ་དང་ཐབས་ཤེས་བྱེད་ཡ་ཡོད་ན་མེད་ན་བྱེད་པའི་དུས་ཚོད་ཅིག་བྱས་བྱས་ནས་ལོ་གཉིས་ཅིག་དམིགས་བསལ་གྱི་འཕྲོད་བསྟེན་སྒང་ལ་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་བསམ་པའི་ལས་གཞི་དེ་གས་དེ་ལ་ལག་པ་འཆང་ཡག་གི་གོ་སྐབས་གང་ཡང་མ་བྱུང་། ད་དེ་ནས་མར་དེས་ད་ཨ་ལས་ཀོ་བིད་ལབ་ཡ་དེ་གི་གནས་སྟངས་ག་འདྲ་ཅིག་རེད་ཤག་ལབ་ན། ཨོ་ཀེ། ཌེལ་ཊ་དུས་ཚོད་དེ་ལ་གནས་སྟངས་འདི་རེད་འདུག་ད་དེ་ལ་དེ་ཛ་དྲག་པོ་རེད་ཤག་དེའི་དུས་ཚོད་དེ་ལ་ང་ཚོ་གནས་ཚུལ་དེ་བདག་པོ་རྒྱབ་དགོས་ཀྱི་འདུག་བསམ་སོང་། ཨོ་མི་ཀྲོན་སླེབས་ཡོང་དུས་ཨོ་ད་འདི་ད་ཁོ་སླེབས་པ་རེད་མ་གཏོགས་ཞུ་ཞུ་ཅིག་སྲོག་འཕྲོག་འགྲོ་ཡག་གི་ཉེན་ཁ་དེ་དཔེ་ཉུང་ཉུང་རེད་ཤག་བསམ་ནས་ ད་འཕྲོད་བསྟེན་ལས་ཁུངས་མིག་བཙུམ་བྱས་ནས་རྒྱུན་ལྡན་གྱི་ལས་ཀ་ནང་བཞིན་ཅིག་མཉམ་དུ་མཉམ་དུ་ཀོ་བིད་འགྲོ་གི་ཡོད་རེད་དེ། རྒྱུན་ལྡན་གྱི་ལས་ཀ་བྱེད་ཡ་འགོ་བཙུགས་པ་ཡིན། བཙུགས་པའི་ནང་ནས་ད་ང་ཚོས་རྒྱུན་རིང་པོ་ནས་མཐོང་བསྡད་ཡ་དེ། འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ད་ཆེ་འབྲིང་11ཡོད་པའི་ནང་ནས་ང་ཚོ་ག་དུས་ན་ལོས་རེད་ཤག་ད་གཞུང་གི་འཇུ་མཁན་ད་ཚོང་ཁང་ཡིན་ན་རེད། ཟ་ཁང་ཡིན་ན་རེད། ག་དུས་ན་ང་ཚོ་ལོས་འགྲོ་གི་ཡོད་པ་གཅིག་པ་གཅིག་རྐྱང་རེད། ཨ་ནི་ད་རེ་ཟུང་རེ་ཟུང་ལ་རེ་བ་བརྒྱབ་ས་ཡོད་པའི་བཟོ་འདྲ་ཅིག་འོ་ད་འདི་གཅིག་རང་ཁ་རང་གསོ་ཅིག་བཟོ་མ་ཐུབ་ན། འཕྲོད་བསྟེན་ལས་ཁུངས་ཀྱི་དུས་ཚོད་གཅིག་ལ། USAID PRM དེ་ལ་དེ་དང་དེ་འདྲ་བའི་གི་རོགས་པ་བྱེད་མཁན་དེ་གས་དེ་མེད་ན། འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་12ད་ཀི་ལི་ནིག་དེ་ཚོ་བཞག་ཤོག་ཨ་ལེ། སྨན་ཁང་12དེ་གི་འགྲོ་སོང་བཏང་ཡག་ལོ་གཅིག་བཏང་ཡག་གི་གནས་སྟངས་མཐོང་མ་སོང་། དེ་ལ་བརྟེན་ནས་རང་ཁ་རང་གསོ་དེ་ལ་ང་ཚོ་ཤུགས་བརྒྱབ་པ་ཡིན། ད་ལས་རིམ་མང་པོ་ཅིག་སྨན་གྱི་རིན་པ་བསྐྱར་བཅོས་བྱས་པ་ཡིན། ཨ་ནི་ད་རིང་ད་སང་ཉིན་འཛིན་སྐྱོང་ཚོགས་འདུ་ང་ཚོ་ཁྱུག་ཅིག་ཚོགས་ཀྱི་རེད། དེ་དུས་བཀའ་མོལ་ཡོང་གི་རེད། གང་ལྟར་རྣམ་པ་ཚོ་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པའི་ངོས་ནས། སྨན་ཁང་སོ་སོའི་ང་ཚོ་ཚོང་པ་མ་རེད། Non Profit Organization ལབ་དུས་སྐབས་ལ་པོ་རོ་ཕིཊ་བཟོ་དགོས་ཀྱི་མ་རེད་དེ། ཚོགས་པ་དེ་གནས་དགོས་རེད་བ། ལས་བྱེད་གླ་རྒྱབ་དགོས་རེད་བ། Non Profit ལབ་ན། Non Profit དཔེར་ན་རྒྱ་གར་ནང་ལ་ཚོགས་པ་ལྡི་ལི་ནང་ལ་ཁེངས་བསྡད་འདུག་སྟེ། Non Profit ཚོ་ལས་བྱེད་ལ་གླ་ཆ་རྒྱབ་དགོས་ཀྱི་འདུག་འཛིན་སྐྱོང་གི་འགྲོ་སོང་བཏང་དགོས་ཀྱི་འདུག་མོ་ཊ་ཉོ་དགོས་ཀྱི་འདུག་སྣུམ་རིན་བླུག་དགོས་ཀྱི་འདུག་རེད་བ། དེ་གས་འདི་ཚོགས་པ་སོ་སོའི་གི་ཁེ་བཟང་དང་མ་རེད་དེ། ལས་ཀ་བྱས་པའི་གི་ལས་གླ་ནས་མར་དོན་པ་ཅིག་ཏན་ཏན་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ངས་འདུག་ལྟ་ཡོང་དུས། མདང་དགོང་ཁ་ཚན་རྣམ་པ་ཚོ་འགན་འཛིན་ཚོ་མཉམ་དུ་ཚོགས་འདུ་ཚེ་རིང་ལགས་ཅིག་བྱས་ཡོད། ད་ང་དེ་སླེབས་ཐུབ་མ་སོང་། ཨོན་ལའིན་བསྐྱར་ཞིབ་བྱས་འདུག་སྨན་ཁང་སོ་སོ་གི་གནས་སྟངས་ག་འདྲས་ཅིག་འདུག་སྨན་ཁང་ཁ་ཤས་ལ་ང་ཚོ་རེ་བ་རྒྱབ་ཡ་ཡོད་མ་རེད་ཟེར་ངས་ཞུ་དགོས། རྒྱབ་ཡ་ཡོད་པའི་ཨེ་རི་ཡ་ཁ་ཤས་ཅིག་ཡོད་རེད། དེ་སྒང་ལ་ང་ཚོ་ཤུགས་རྒྱབ་དགོས་རེད། ཀི་ལི་ནིག་དེ་ཚོ་རང་ཁ་རང་གསོ་བྱེད་དགོས་རེད་ལབ་ན་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་འདི་གའི་ལ་ལྟ་ནས་ང་ཚོའི་སྨན་ཁང་འདི་གའི་འདི་ག་འདྲ་རེད་ཟེར་ན། ཨ་ནི་རྒྱུན་ལྡན་ནས་ང་ཚོ་གཅིག་བཤད་དུས་ཨའུ་བསྟན་པའི་རྟ་བྲོ་ལས་ཡོད་པས་ཟེར་ན་ཡོད་ཟེར། ཨ་ནི་ཆ་ཚང་ཡོད་པས་ཟེར་ན་ཆ་ཚང་མེད་ཟེར་བཟོ་འདྲ་ཅིག་ད་བྱས་ཙང་ང་ཚོའི་གི་སྨན་ཁང་འདི་གའི་འདི་སྤུས་དག་ཏུ་བཏང་ཡ་དང་། དེང་དུས་དང་མཐུན་པ་བཟོ་ཡ་དང་། ཨ་ནི་སྨན་ཁང་ཁོ་རང་ལ་ཡི་ལས་བྱེད་དཔེར་ན་15 25 26ག་ཚོད་ཡོད་ནས་འདི་གི་གླ་དེ་ལོ་རེ་ལོ་རེ་གི་ཨ་ནི་སྐོར་ར་དེ་འཁོར་བྱས་ནས་དེའི་ནང་ལ་བཏང་ཐུབ་ཡ། ད་ང་ཚོས་རང་ལ་ཡ་སོ་མེད་པ་ལ་སོ་ཚབ་དེ་དགར་གྱི་ཡོད་མ་རེད། ང་ཚོས་སོ་སོ་ལ་ཡ་དཔལ་འབྱོར་མེད་པའི་སྒང་ལ་ད་དུང་10ཅིག་དེ་བ་ལ་ཅིག་རིན་མེད་སྤྲད་ཀྱིན་ཟེར་ཟེར་རོ། 20%ཞིག་དེ་བ་ཅིག་རིན་མེད་སྤྲད་ཀྱིན་ཟེར། ང་ཉི་མ་དང་པོ་སླེབས་པ་ནས་བཟུང་དེ་ཚོ་ཚང་མ་ལ་དགག་པ་ཡོད། ངས་སྨན་ཞིག་ཉོས་པ་འདྲ་བྱས་ན་ང་ལ་སྒོར་མོ་10ཞིག་ཆག་ཡང་རག་གི། དེ་ཧང་སང་ཡ་གལ་མི་འདུག་ཨ། དེང་སང་སྒོར་མོ་10ལབ་ན་ནི་སྤྲང་པོ་གས་དགའ་སྣང་གས་བྱེད་ཀྱི་མི་འདུག་སྤྲད་ན། དེ་འདྲས་ཅིག་ཁེ་ཕན་སྤྲད་པའི་ཉེར་ལེན་དེ་ལ། ཁྱོན་བསྡོམས་ནས་ཡོང་དུས་མདང་དགོང་མེ་ཌམ་པད་མ་གཡུ་སྒྲོན་ང་ལ་ཅིག་ལབ་ཀྱི་འདུག་ཁྱོན་བསྡོམས་ནས་ཡོང་དུས་ག་ཚོད་ཡིན་ན་ཅིག་གྱོང་གོང་ཅིག་རག་བསྡད་ཀྱི་འདུག་ས། འབུམ་14རེད། 19རེད། ཅིག་ལོ་ལ་ཡ་དེ་གྱོང་དེ་རག་བསྡད་ཀྱི་འདུག་ས། བྱས་ཙང་དེ་གས་དེ་ང་ཚོས་ཆུ་བསགས་དགོས་ཀྱི་ཡོད་ན་ཐིགས་པ་ཐིགས་པ་ནས་བསགས་དགོས་རེད་མ་གཏོགས་པའི། ཆུ་སྡེབ་གཅིག་ལ་སླེབས་དགོས་ན་ལུད་འགྲོ་གི་རེད་བ། ད་ལུད་པའི་སྐྱེ་མཚམས་བྱུང་ན་ད་ཡག་ཤོས་དེ་ལུད་ཡ་ཡོད་མ་རེད། ཐིགས་པ་ཐིགས་པ་ནས་བསགས་དགོས་ཀྱི་ཡོད་ན་10ཀཊ་བྱེད་དགོས་ཀྱི་རེད། 20%བསམ་བློ་བཏང་དགོས་ཡ་རེད། TMS དེ་འདི་ཡ་ང་ཚོ་བསམ་བློ་བཏང་ཚར། གྲོས་བསྡུར་བྱས་ཚར། ད་TMS རང་ནས་བཏང་ཡ་མ་གཏོགས་འཕྲོད་བསྟེན་ལས་ཁུངས་ཡིན་ན་ད་དོན་དག་འདི་ལོགས་ཀ་རེད་མ་གཏོགས། TMS ལབ་ན་སྦ་ཁུག་འདི་རང་རེད། འཕྲོད་བསྟེན་ལས་ཁུངས་ལབ་ན་སྦ་ཁུག་འདི་རང་རེད། བྱས་ཙང་དེ་ནང་བཞིན་སྨན་གྱི་རིན་པ། ཨ་ནི་སྨན་ཉོ་བའི་སྐབས་ལ། དཔེར་ན་ལྷོ་ཕྱོགས་དེ་ཚོ་ཡིན་ན་ད་མཉམ་དུ་ཉོ་གི་ཡོད་དུས་ཡག་པོ་ཡོད་ས་རེད། ཨ་ནི་ང་ཚོའི་དཔེར་ན་ཨོ་རི་ས་མེན་པཱར་ཊི། ད་བན་དྷ་ར་ད་ཆུང་ཆུང་རེད། སྨན་ཉོ་བའི་སྐབས་ལ། སྔོན་མ་སྒྲིག་གཞི་བསྐྱར་བཅོས་བྱས་རྗེས་ནས་སྨན་ཁང་འགན་འཛིན་འགྲོ་ཆོག་གི་མེད་ལབ་དུས་ད། སྨན་བཙོང་མཁན་གྱི་ལས་བྱེད་དེ་ཁོ་རང་གཅིག་པུ་འགྲོ་ན་བར་གེན་ག་ཚོད་བྱེད་ཐུབ་ཀྱི་ཡོད་རེད། དེ་ག་ཚང་མ་དྲི་བ་རེད། བྱས་ཙང་འདི་གའི་དེ་ད་ང་ཚོ་སྒྲིག་གཞི་བསྐྱར་བཅོས་བྱེད་ཀྱི་ཡོད། བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་སྤྱི་ཚོགས་ཅིག་ཡར་རྒྱས་བཏང་དགོས་ཀྱི་ཡོད་ན། སྔོན་མ་སྒྲིག་གཞི་དེ་འདྲ་ཞིག་འདུག་ད་སྔར་སོང་ད་འགྲོ་ཡིན། འདི་ལ་ཁྱད་པར་གང་ཡང་མི་འདུག་ཟེར་ཡ་གི་གནས་སྟངས་དེ་ངས་བསྡད་ཀྱི་མི་འདུག་བསམ་གྱི་འདུག་དུས་ཚོད་དུས་ཚོད་མཐུན་པའི་འགྱུར་བ་ཞིག་བཏང་དགོས་འདུག་བསམ་གྱི་འདུག་དེ་ནས། Public Private Partnership ལབ་ཡ་དེ་PPP་ལབ་ཡ་བྱས་དེ་ཡང་བསམ་བློ་བཏང་གི་ཡོད། ཁྲག་བརྟག་དཔྱད་བྱེད་ཡ། ང་དེ་ག་ནང་བཞིན་མིག་གསོ། ཕི་སོ། དེ་གའི་ཚང་མ་ང་ཚོ་སྨན་ཁང་ཆེ་དེ་གའི་དེ་ལ་མ་འོངས་པ་ལ་ཨིན་ཕ་ར་སི་ཊྲག་ཅར་དེ་ང་ཚོས་བསྐྲུན། དེ་ལ་ཁང་གླ་དང་དེ་ཨ་ནི་པབ་ལིག་གི་ཆེད་དུ་རེཊ་དེ་ང་ཚོ་གི་སི་ལེབ་ཅིག་བཟོས། བྱས་ན་ག་རེ་ཟེར་ན་འདི་གའི་དེ་ཐོན་མཁན་གཞོན་སྐྱེས་མང་དུ་འགྲོ་གི་འདུག་སྟེ་ལས་ཀ་སྤྲད་ཐུབ་མི་འདུག་ཚང་མ་ལ། ད་སྤྲད་དགོས་ཀྱི་ཡོད་ན་PPP་སྒང་འགྲོ་ཡ་རེད་ད། འདི་ས་ཇེ་ཤན་སྤྲད་མཁན་བསམ་བློ་བཏང་པ་ཡིན། ཚོགས་ཆུང་བཙུགས་པ་ཡིན། བཙུགས་པ་ནང་བཞིན་གྱི་ད་ལྟ་ཚོགས་ཆུང་གི་རི་པོར་ཊི་དེ་ཁ་སང་ད་ཕལ་ཆེར་ངས་ཚོགས་ཆུང་དུ་བཙུགས་ནས་ལོ་གཉིས་འགྲོ་གི་འདུག་སྟེ་ད་རི་པོར་ཊི་དེ་ཁ་སང་ཉེ་ཆར་ཅིག་ངས་མཐོང་སོང་། བྱས་ཙང་འདི་གའི་འདི་ལ་ལྟ་ཡོང་དུས་འཕྲོད་བསྟེན་ལས་ཁུངས་ཀྱིས་ད་འཕྲོད་བསྟེན་ཤེས་རིག་འདྲ་བོ་བྱས་ན་གནས་སྟངས་ལོགས་ཀ་རེད། རྨང་གཞི་གི་ཤེས་ཡོན་འདི་སྲིད་བྱུས་ཁོ་རང་གི་ཕྱོགས་ནས་རིན་མེད་རང་སྤྲད་དགོས་ཀྱི་ཡོད་རེད་ད། ཨ་ནི་ནང་སྲིད་ཨེ་གི་རི་ཀལ་ཅར་དང་ཨེ་ནི་མལ་ཧས་བྷེན་ཌི་རི་དང་འདི་གའི་ཚང་མ་ང་ཚོ་འདི་བྱེད་དགོས་ཀྱི་རེད་བ། བྱས་ཙང་གནས་སྟངས་འདི་ལ་ལྟ་ནས་ད་རིང་སྨན་ཁང་འགན་འཛིན་ཚང་མ་ཡོད་པ་སོང་ཙང་། ཡོང་རྒྱུ་གི་དུས་ཚོད་ངེས་ཅན་ཅིག་གི་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཀྱིས་དབུས་ནས་ཞུ་མ་དགོས་པའི་རྩོད་དོན་ཅིག་དང་ས་གནས་རང་རང་ཁ་རང་གསོ་ཡོང་ཡ་ལ་ཡ་ཊར་གེ་ཊི་ཟིན་དགོས་ཡ་དེ་གལ་ཆེན་པོ་འདུག་བྱས་ཙང་འདི་རྣམ་པ་ཚོ་ལ་གཅིག་ཞུ་ཡ་ཡིན། ཨ་ནི་རྒྱུན་ལྡན་ཕྱག་ལས་གནང་པའི་སྐབས་ལ་མཐུན་པོ་དགོས་ཡ་དཔེ་གལ་ཆེན་པོ་རེད། ངས་མདང་དགོང་ཡང་ཞུས་པ་ཡིན། འགོ་སྨན་ཁང་གི་འགན་འཛིན་ནས་བྱས་ཕ་གིའི་གི་གད་རྒྱབ་མཁན་བར་དུ་ཚང་མ་ལས་ཁུངས་ལ་ཡོང་དུས་སྐབས་ལ་སྤྲོ་སྣང་ཡོད་པ་བྱས། ཨ་སྐྱིད་པ་ལ་ང་འགན་འཛིན་ཐུག་གི་རེད་བ། སྐྱིད་པ་ལ་ང་ཌོག་ཊར་ཐུག་གི་རེད་བ། ཨ་སྐྱིད་པ་ལ་ང་ནར་སི་ལས་རོགས་ཐུག་གི་རེད་བ། དེ་འདྲའི་གི་ཚོར་སྣང་ཡོད་པའི་ཐོག་ལ་སླེབས་ན་ལས་ཀའི་གི་ལས་འབོར་དེ་ཡག་ཏུ་འགྲོ་གི་རེད། ད་འགན་འཛིན་གྱིས་གདོང་ནག་པོ་འདྲ་ཞིག་བསྟན། ཌོག་ཊར་གྱིས་གདོང་ནག་པོ་འདྲ་ཞིག་བསྟན། ཨ་ནི་ཆུང་བ་དེ་ཚོ་ལས་ཁུངས་ལ་ཡང་ཡོང་ཡག་ལ་ཡ་འཚེར། ཞེས། རེད་བ། ཨ་ནི་དགའ་རོགས་ཅན་ད་དགོངས་པ་ཞུ་ཡག་བསམ་བཏང་། གནས་སྤོས་ཞུ་ཡག་བསམ་བཏང་དེ་བྱུང་ན། འདིས་ལས་ཀའི་གི་ཐོན་འབབ་ལ་ཞེ་པོ་ཅིག་གི་གྱོང་རག་གི་རེད། བྱས་ཙང་ངས་རྣམ་པ་ཚོ་ཚང་མ་ལ་ཡ་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། དང་པོ་འདི་བདེ་སྐྱིད་དགོས་ཀྱི་ཡོད་ན་མཐུན་ལམ་གྱི་འདི་རྩ་བ་རེད། མཐུན་ལམ་སླེབས་སོང་ན་བདེ་སྐྱིད་ཡོང་གི་རེད། བདེ་སྐྱིད་སླེབས་སོང་ན་ལས་ཀ་བྱེད་ཡག་གི་འདོད་པ་སླེབས་ཀྱི་རེད། ལས་ཀ་བྱེད་ཡག་གི་འདོད་པ་སླེབས་སོང་ན། ཨ་ནི་འགན་འཛིན་གྱི་མཛུབ་མོ་ག་སྟོན་ཤར་བྱས་ནས་ཡ་བཀྲ་ཤིས་ཕ་གི་བྱས་ཤིག་ལ་ལགས་སོ་ལབ་ཀྱི་རེད། མཐུན་ལམ་མེད་ན་འདི་ངའི་ཌིའུ་ཊི་མ་རེད་ཁྱོད་རང་རྒྱུགས་ལབ་ཡ་ཉེན་ཁ་ཡོད་རེད། བྱས་ཙང་མཐུན་ལམ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འགོ་ནས་བརྩམས་བྱས་ནས་འོག་བར་དུ་ཡ་མཐུན་ལམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་རྒྱུན་རིང་པོ་འཕྲོད་བསྟེན་བསྡད་ཡ་མ་རེད་དེ། ད་གཅིག་བྱས་ན་དེ་འཕྲོད་བསྟེན་རྣམ་པ་ཚོ་མཐའ་མ་ཐུགས་བྲེལ་དེ་ཡིན་གྱི་རེད། ངས་འཕྲོད་བསྟེན་ལས་རྒྱུན་གྱི་ནང་ལོགས་ལ། ཡིན་ན་རྣམ་པ་ཚོ་ཕྱག་ལས་གང་གནང་པ་རེད་ཅེ་ན། གཞན་ལ་ཡ་ཕན་སེམས་ཡོད་པ་ཅིག་ནད་པ་ཕྱུག་པོ་ཅིག་ལ་ལྟ་གི་ཡོད་ན་རེད། སྐྱོ་བོ་ཅིག་ལ་ལྟ་གི་ཡོད་ན་རེད། ལྷག་པར་དུ་རི་སེབ་ཤོན་བྱེད་མཁན་དེ་ཚོ་ཅིག་དགོད་འཛུམ་འཛུམ་འདྲ་ཅིག་ག་རེ་ན་གི་འདུག་ངས་རོགས་པ་ག་རེ་བྱེད་དགོས་ལབ་ན། ད་མི་མང་གིས་དགའ་སྣང་ཞེ་པོ་བྱེད་ཀྱི་རེད། ཨ་ནི་འདི་སར་བིས་པོ་རོ་ཝའི་ཌར་དེ་དགོས་ཀྱི་འདུག་ལབ་ཀྱི་རེད། དེ་མེད་ན། ཚོགས་ཁང་འདིའི་ནང་ལ་ངས་མདང་དགོང་ནར་སི་ཚོ་ལ་ཅིག་ལབ་ཡིན། མོན་གྷོ་སྐོར་དེ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཅིག་གསུངས་སོང་། མོན་གྷོ་ལ་ནར་སི་ལས་བྱེད་མང་དྲགས་ཤག་ནད་པའི་གི་རེ་ཇི་སི་ཊར་ལྟར་ན་ཉི་མ་གཅིག་ལ་ཡ་མི་50་མ་གཏོགས་ལྟ་གི་མི་འདུག་ལས་བྱེད་27་ཙམ་འདུག་ལས་བྱེད་ཉུང་འཕྲི་བྱེད་དགོས་རེད། བྱས་བྱས་བཀའ་ཞིག་གནང་སོང་། ཡིན་ན་ད་དེ་ཁོ་ལས་རྒྱུན་གྱི་བཞུགས་ཚར་ཅིག་བཀའ་གནང་པ་སོང་ཙང་ང་ཚོ་གིས་ལག་ལེན་གས་ཁེལ་ཡོད་མ་རེད། ཉེ་ཆར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕ་གིར་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་ཀོ་ལི་གྷར་ཡིན་པ་ཡོད། ཀོ་ལི་གྷར་གྱི་ཨ་ནི་ཡང་ནར་སི་ཚོ་ཕྱག་ལས་གནང་ཐུབ་ཀྱི་མི་འདུག་མང་དྲགས་ཤག་ཟེར་བྱས་ས་གནས་མི་མང་དེ་ཞུ་གི་འདུག་ང་ཚོའི་མི་མང་ཚོ་གི་འདི་མགོ་ཚོས་མི་འདུག་ང་ཚོའི་ནར་སི་ཚོ་ཌེ་ཊ་རྒྱག་ཡ་འདི་དུས་ཚོད་མང་པོ་ཞེ་པོ་ཅིག་འགོར་གྱི་ཡོད་པ་འདི། འདིའི་འགན་འཛིན་རྣམ་པ་ཚོ་གི་མི་མང་ལ་ཡང་ངོ་སྤྲོད་བྱེད་དགོས་འདུག་ད་ཕ་གི་ལ་ཡང་ང་ཚོའི་ལས་ད་ལྟ་རྣམ་པ་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཊེབ་ལེཊ་བཟོ་འདྲ་བོ་ལེབ་ལེབ་དེ་འདྲ་ཌེ་ཊ་རྒྱག་ཡ་སྤྲད་ཡོད་པ། ད་འདི་རྒྱག་བསྡད་དུས་ག་ལ་ཕལ་ཆེར་མོ་བལ་རྩེད་མོ་རྩེ་གི་འདུག་བསམ་བསམ་འདྲ་བོ་ཅིག་མ་གཏོགས་པའི་ཌེ་ཊ་རྒྱག་གི་འདུག་བསམ་པའི་ལས་ཀ་བྱེད་ཀྱི་འདུག་བསམ་པའི་ཚོར་བ་དེ་སླེབས་ཐུབ་ཀྱི་མི་འདུག་བ། ཕར་ཕྱོགས་ནར་སི་དེ་ཌེ་ཊ་རྒྱག་བསྡད་ཡོད་རེད། ད་ད་ཅི་ཞོགས་ཀས་ཀྱི་ཁ་ཆེ་ཡིན་ན་རེད། མདང་དགོང་གི་ཁ་ཆེ་ཡིན་ན་ཌེ་ཊ་རྒྱག་བསྡད་མཁན་མི་དེ་ད་ཕལ་ཆེར་མོ་བལ་རྩེད་མོ་རྩེ་བསྡད་ཀྱི་འདུག་བསམ་བསམ་འདྲ་བོ་ཞིག་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཌེ་ཊ་འདི་རྩ་ཆེན་པོ་ཡིན་པ་དང་། འདི་དཔེ་ཆད་ལུས་མེད་པ་ཡར་སྤྲད་ཐུབ་ན་ང་རང་ཚོ་གི་ཨ་ནི་འཕྲོད་བསྟེན་གྱི་ལས་གཞི་ཚགས་ཚུད་པོ་བཟོ་ཐུབ་ཀྱི་རེད་བསམ་པའི་ཚོར་བ་སླེབས་མཁན་དཔེ་ཉུང་ཉུང་རེད། ད་འདི་ ངས་སྔོན་མ་སྔོན་མ་དེ་ཚོ་གི་འཆར་གཞི་བཏིང་རྗེས་ནས་ཌེ་ཊ་དེ་ད་ཕལ་ཆེར་འཕྲོད་བསྟེན་ལས་ཁུངས་ལས་གཞི་ལ་དཔག་པའི་འཕྲོད་བསྟེན་ལས་ཁུངས་ཡག་ཤོས་རེད་ལབ་ན་ངས་འགྲིག་གི་མ་འགྲིག་མི་འདུག་དཔེར་ན་ཧིས་ཀྱི་ཌེ་ཊ་དཔེ་སྤུས་དག་པོ་ཡོད་རེད། བྱས་ཙང་སྤུས་དག་པོ་ཡོད་པ་དེ་སུ་རེད། ལས་ཀ་བྱེད་མཁན་དེ་ཐང་ལ་ཡོད་རེད། ད་ཐང་ལ་ཡོད་པའི་མི་དེ་ཌེ་ཊ་རྒྱག་དགོས་དུས་སྐབས་ལ་ཧོབ་དེ་སྐབས་ལ་ཡ་ཕྱི་ལོགས་ནས་མི་སླེབས་དུས་སྐབས་ལ་ཁོ་མོ་བིལ་རྩེད་མོ་རྩེ་བསྡད་ཤག་བསམ་བསམ་འགྲོ་ཆེ། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་མི་མང་ལ་ཡ་ཌེ་ཊ་ལབ་ན་ག་རེ་རེད། ཌེ་ཊ་ལས་ཀ་བྱེད་མཁན་སུ་སུ་རེད། དེ་གས་ངོ་སྤྲོད་བྱེད་ཡ་གལ་ཆེན་པོ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མང་པོ་གནང་སོང་། འཕྲོད་བསྟེན་གྱི་ལས་བྱེད་ད་རིང་གི་ཉིན་མོ་དེ་269ཅིག་ཡོད། ཉུང་དུ་བཏང་དགོས་ཀྱི་འདུག་ད་ང་ཚོ་སར་བིས་པོ་རོ་ཝའི་ཌར་ཡིན་དུས་སྐབས་ལ་འདི་ལས་བྱེད་ཉུང་དུ་བཏང་ན་སར་བིས་དེ་ཡང་ཉོབ་གི་མ་རེད་པ། མ་ཉོབ་ཀྱི་ཉིན་མོ་དེ་ཡང་ཀམ་པི་ལེན་སླེབས་ཀྱི་རེད་པ། ཨོ་ད་ང་ཚོ་ལ་བེད་ལྟ་མཁན་མི་འདུག་བྱེད་མཁན་མི་འདུག་ཟེར་བྱས་ནས། བྱས་ཙང་མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ངས་འབུར་དུ་བཏོན་བྱས་ནས་ད་རིང་སྨན་ཁང་འགན་འཛིན་དང་འབྲེལ་ཡོད་ལས་བྱེད་ཚང་མ་ཡོད་པ་སོང་ཙང་ཉི་མ་གཅིག་གི་ལས་ཀ་འགོ་བཙུགས་པ་ནས་ཅུང་དགོང་དག་བར་དུ་ཚང་མ་མཐུན་པོ་དང་སྤྱི་ཚོགས་ལ་ཕན་པ་ལ་དམིགས་བྱས་ནས། ད་ང་ཚོ་ཨེ་འདྲ་ཡོང་གི་འདུག་མཚམས་མཚམས། ག་ཚོད་ཐུབ་ཐུབ་གཡོལ། གཡོལ་ནས་ཨ་ནི་གཅིག་གི་ཉི་མ་གཅིག་འཁྱོལ་སོང་ན་དེ་ཞེ་པོ་ཅིག་སོ་སོ་སོའི་སེམས་ནང་དགའ་སྣང་བྱེད་མཁན་ཁ་ཤས་ཡོང་གི་འདུག་དེ་འདྲ། དེ་སྐྱོ་བོ་ཞེ་པོ་ཅིག་སྐོར་སྒང་ལ་སྐོར་རེད། གཅིག་ནི་མི་མང་རེ་བ་བྱེད་མཁན་གཉོམ་ཆུང་དེ་ཚོ་གི་དོན་དག་དེ་མ་འགྲུབ། གཉིས་ནི་དེ་བོད་མི་སྒྲིག་འཛུགས་ཀྱི་གླ་ཆ་དེ་འཕྲོ་བརླག་བྱས་ཙང་གནད་དོན་འདི་གའི་ལ་ལྟ་དུས་དེ་འདྲའི་ཡོད་ན། ཡང་འགན་འཛིན་ཚོ་གིས་གཟོན་པོ་གནང་ཡ་ཡི་མ་རེད། དེ་འཕྲོད་བསྟེན་ལས་ཁུངས་ལ་ཡ་འདི་ནར་སི་ཡིན་ན་རེད། ཌོག་ཊར་ཡིན་ན་རེད། ལས་བྱེད་སུ་དང་སུ་ཡིན་ན་འདི་ཕྱག་ལས་གནང་ཐུབ་ཀྱི་མི་འདུག་ད། ལབ་ན། དེ་ལ་ཡང་ང་ཚོ་སྙིང་རྗེ་རྩ་བ་ཉིད་ནས་ལྟ་གི་མ་རེད། ལས་ཀ་ཡག་པོ་བྱེད་མཁན་དེ་ལ་བདག་པོ་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ལས་ཀ་ལ་ཡ་སེམས་ཤུགས་སྤར་ཡ། ད་ལྟ་ད་ང་ཚོ་ལས་བྱེད་ཚང་མ་ལོ་ཆུང་བ་རྐྱང་རྐྱང་རེད་འདུག་ད་དེ་ནང་ལོ་ཆུང་བ་ག་ཚོད་དང་ག་ཚོད་འདུག་ལས་བྱེད་ཆུང་བ་ཚོ་ལ་ཡ་སེམས་ཤུགས་སྤར་ཡ་དང་སྤྲོ་བ་སྐྱེ་བཅུག་ཡ། ལས་ཀ་སྒང་ལ་དབྱིངས་ཞུགས་བཅུག་ཡ་དེ་དཔེ་གལ་ཆེན་པོ་རེད་ཞེས་བྱས་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན། ད་རིང་ང་ཚོ་དེ་ད་ཅི་ངའི་སྐུ་མགྲོན་གཉིས། པྲོ་ཕེ་སར་ཌོག་ཊར་ཇོརྗ་དང་ཨ་ནི་པྲོ་ཕེ་སར་ཨར་ཅི་ན་ཇི། ཁོང་རྣམ་པ་གཉིས་ད་རིང་འདིར་ཕེབས་བསྡད་ཡོད། ཨ་ནི་ཁོ་རང་གཉིས་རྩ་བའི་ལོ་རྗེས་མ་ད་ལོ་ནང་ལོགས་ལ་TMS་རི་བིའུ་བྱེད་ཡ། ད་ལོ་12། 2012ནས་ད་ལྟ་བར་དུ་གི་གནས་སྟངས་དེ་ག་འདྲ་བྱུང་ཤག་རི་བིའུ་བྱེད་ཡ། མ་འོངས་པ་ལམ་ཁ་ག་འདྲ་ཅིག་ལ་འགྲོ་ཐུབ་ས་རེད་ལྟ་ཡ། དེ་འདྲའི་སྐོར་ལ་ད་རིང་ཟུར་ཉན་རང་རེད། དམིགས་བསལ་གང་ཡང་ཡོད་མ་རེད། ཡིན་ན་ངོ་ཤེས་ན་ཡག་པོ་ཡོད་རེད། གཅིག་བྱས་ན་སང་ཉིན་གནངས་ཉིན་ཁོང་ཚོའི་ལས་ཀ་འགོ་བཙུགས་པའི་སྐབས་ལ་ས་གནས་ས་གནས་ལ་ཡ་ཕེབས་ཀྱི་རེད། དེ་དུས་མི་ངོ་ཤེས་ན་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་འདི་དང་མཉམ་དུ་ངས་ད་རིང་ད་ལས་གཞི་གི་ཕྱག་ལས་གནང་མཁན། གོ་སྒྲིག་བྱེད་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚང་མ་འཕྲོད་བསྟེན་ལས་ཁུངས་ཀྱི་ཤོག་ལབ་པ་དང་། ཨ་ནི་རྣམ་པ་ཚོས་སོ་སོའི་ལས་དོན་གལ་ཆེ་དེ་གས་དེ་ཕར་བཞག་བྱས་ནས་དེ་ལ་ཡ་དུས་ཚོད་བཏང་ནས་ཕེབས་ཐུབ་པ། ཨ་ནི་ཕེབས་བྱས་ནས་ད་ཡོང་རྒྱུ་ཉི་མ་གཉིས་གསུམ་ཅིག་རྣམ་པ་ཚོ་གཟུགས་པོ་ཐང་ཐང་། རྡ་རམ་ས་ལ་དེ་གནམ་གཤིས། རྡ་རམ་ས་ལ་ང་ངོ་མ་ཨེ་འདྲ་གོ་མྱོང་། ང་ཕྱོགས་མཐའ་ལས་ཀ་བྱེད། རྡ་རམ་ས་ལ་གནམ་གཤིས་དང་རྡ་རམ་ས་ལ་མི་ལ་ཡིད་ཆེས་ཡོད་མ་རེད་ད་ཟེར་ཡ་ཅིག་དེ་འདྲ་ད་ཡིན་ན་མེད་ན། གནམ་གཤིས་དེ་ཡིད་ཆེས་ཡོད་མ་རེད་ད། ད་ལྟ་སྔོ་ཐིང་ཐིང་འདུག་བ། ཏིས་ཤིང་རྒྱབ་ཀྱི་རེད། བྱས་ཙང་ཀྲབ་ཀྲབ་ཞེ་པོ་ཅིག་གོན་འགྲོ་ན་ནི་ལམ་སང་ཆམ་པ་རྒྱག་གི་རེད། ཨ་ནི་ཡང་མཐུག་པོ་ཞེ་པོ་ཅིག་གོན་ན་ནི་རྔུལ་ནག་རྒྱག་ཡ་ཅིག་ཡོད་རེད། བྱས་ཙང་གནམ་གཤིས་དེ་ད་རིང་གི་གནས་སྟངས་དེ་ལ་ལྟ་ན་རྣམ་པ་ཚོ་TMS་བསྟན་པ་དར་ཡག་གི་རྟགས་མཚན་འདྲ་བོ་ཞིག་འདུག་བསམ་བསམ་འདྲ་བོ་ཞིག་བྱས་ཙང་རྣམ་པ་ཚོ་ཚང་མ་TMS་ལས་དོན་ཐོག་ལ་ཤུགས་རྒྱབ་རོགས་གནང་། ཨ་ནི་འགན་འཛིན་རྣམ་པ་ཚོ་ཆེད་དུ་ཕལ་ཆེར་ང་ཚོ་ཟུར་དུ་ཅིག་ཡོད་མ་རེད། དུས་ཚོད་ཅིག་ཡོད། ཨ་ནི་དེ་དུས་ཡང་བསྐྱར་ང་ཚོ་ལྷུག་པོ་བྱས་བྱས་ནས་བཀའ་མོལ་ཡོང་གི་རེད་ཞེས་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཚང་མ། སྐུ་ངོ་དྲུང་ཆེ་མཆོག་ཐུགས་རྗེ་ཆེ། སྔ་དྲོའི་དབུ་འབྱེད་མཛད་སྒོ་དེ་ལེགས་གྲུབ་ཟིན་པ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ། ཨ་ལས་སྐུ་ངོ་འཕྲོད་བསྟེན་དྲུང་འཕར་མཆོག་ཨ་ནི་ཐུགས་རྗེ་ཆེ་གསུང་བཤད་གནང་རོགས་ཞུ། ཚང་མ་ལ་སྔ་དྲོ་བདེ་ལེགས། ད་རིང་ད་ལྟ་སྐུ་ངོ་ཐོག་མ་དེ་ལ་ཨ་ནི་སྐུ་ངོ་དྲུང་ཆེ་མཆོག་ནས་སྨན་བཅོས་ལྟ་སྐྱོང་དང་འབྲེལ་བའི་ཐོག་ནས་དེ་སྔའི་གི་ ཨ་ནི་ཅིག་སྨན་བཅོས་ལྟ་སྐྱོང་གི་ལས་འཆར་དེ་ད་ཡོད་ཀྱི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་དབུ་མ་བཙུགས་གོང་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་དང་ཨ་ནི་ས་གནས་མི་མང་གི་གནས་སྟངས་ཐོག་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་ཨ་ནི་ཅིག་སྙན་སེང་ཞུ་བའི་ཐོག་ནས་ཨ་ནི་ཁོང་གི་ལམ་སྟོན་བཀའ་སློབ་ཕེབས་སོང་། ཨ་ནི་དེའི་ནང་ལོགས་ནས་ཨ་ནི་ཅིག་དེ་སྔོན་ཨ་ནི་ཅིག་གི་སྨན་བཅོས་ལྟ་སྐྱོང་གི་ལས་འཆར་དེ་མེད་པའི་གོང་ལ་ཨ་ནི་ཅིག་གི་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཅིག་གི་ལས་ཁུངས་རང་གི་ཨ་ནི་སྨན་བཅོས་ཆེད་དུ་སྨན་བཅོས་ཀྱི་འགྲོ་གྲོན་འདི་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བའི་ཆ་ནས་ཨ་ནི་ལས་ཁུངས་ཀྱི་ཨ་ནི་ཅིག་མ་རྩ་ལ་ཡ་ཨ་ནི་ཕྱག་ལས་གནང་ཡའི་ཐོག་ལས་འཆར་ཐོག་ལ་ནས་དཀའ་ངལ་འཕྲད་ཀྱི་ཡོད་པའི་གི་དཀའ་ངལ་དེ་འདྲ་ཅིག་བྱུང་བའི་གི་ལོ་རྒྱུས་གསུངས་པ་ནང་ལོགས་ལ་ཨ་ནི་སོ་སོ་རང་ཉིད་ཀྱི་ལོ་རྒྱུས་འདྲ་བོ་ཅིག་ཞུས་པ་ཡིན་ནའི་2010་གཡས་གཡོན་ལ་རེད། དེ་དུས་སྐབས་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་ལས་འཆར་དེ་ཡོད་མ་རེད། ང་རང་དེ་དུས་2010་ལ་ཧུན་སུར་ལ་ཡོད་རེད། ཨ་ནི་ཧུན་སུར་ལ་དེ་དུས་གཞིས་འགོ་བྱས་ནས་ལོ་གཉིས་འགྲོ་ཚར་ཡིན། ཨ་ནི་དེ་དུས་སྐབས་ལ་འདི་ཡོད་རེད། ད་ཚང་མ་མཁྱེན་གྱི་རེད་བ། ཛ་དྲག་སྨན་བཅོས་ཡོད་བ། ཨ་ནི་མི་གཅིག་ན་གི་ཡོད་པ་ཡིན་ན་ཨ་ནི་འདི་གི་ལས་འཆར་ཐོག་ནས་སྙན་ཞུ་བརྒྱབ་བྱས། སྙན་ཞུ་དེ་གང་ཛ་དྲག་ཆེ་ཆོས་ལ་ས་གནས་འགོ་འཛིན་རང་གིས་ཐུགས་ཐག་ཆོད་པའི་ཐོག་ནས་ཨ་ནི་སྨན་ཁང་འགན་འཛིན་ལ་གོ་བསྡུར་བྱས་པའི་ཐོག་ནས་འདི་གི་ཐོག་ནས་ཨ་ནི་ཡང་འཕྲོད་བསྟེན་ལས་ཁུངས་ལ་ཕུལ་ཡས་འགེངས་ཤོག་ཡོད་རེད། འདི་ཡང་ཕུལ་བྱས་བྱས་ནས་འདི་འདྲ་ཡི་ཕུལ་བསྡད་ཀྱི་ཡོད་རེད། ཐེངས་མ་གཅིག་ཁོང་འཕྲོད་བསྟེན་དྲུང་ཆེའི་ངོས་ནས་ཁོང་བསོད་ནམས་ཆོས་འཕེལ་ལགས་དེ་དུས་ཞལ་པར་འབྱོར་སོང་། ད་ང་ཚོ་ས་གནས་འགོ་འཛིན་གཅིག་ལ་ལས་ཁུངས་ལྷན་ཁང་གཅིག་གི་ཁོང་དྲུང་ཆེའི་ངོས་ནས་ཐད་ཀར་ཞལ་པར་འབྱོར་དུས་ཙམ་པ་ལ་ཚང་མ་བློ་འཚབ་ཡོད་རེད་བ། ད་ཁོང་ཚོས་ཁོང་ག་རེ་གསུང་ཡ་ཡིན་ན་བསམ་སོང་བ། ཁོང་གསུང་གི་འདུག་བྱམས་པ་ལགས། ད་ཧུན་སུར་ནས་ཞེ་པོ་ཅིག་སླེབས་ཀྱི་འདུག་ད། ཏོག་ཙམ་ག་འདྲ་རེད་ཞིབ་འཇུག་ཡག་པོ་གནང་གི་ཡོད་ཟེར་ཨ་ནི་གསུང་གི་འདུག་ཨ་ནི་དུས་ཅི་འདུག་ཁོང་ལ་ཡིན་ད་ཡིན། དེ་ནས་དཔེ་ཁོ་རང་ད་ལྟ་ངེད་ཀྱི་ཡང་སྙན་ཞུ་ཁོ་རང་ཚོ་ཡོད་པ་བྱས་ཨ་ནི་གྲོས་གླེང་བྱས་ནས་ཞིབ་འཇུག་བྱས་པའི་ཐོག་ནས་བཀག་བཞག་རྒྱུ་དེ་འདི་འདྲ་འདི་འདྲ་འདི་འདྲ་ཡིན་ཚེ་སྲུང་སྙན་ཞུ་ཞུས་ཡིན་པ་ཡ་ཞུ་ཡས་དེ་ཕྱེད་ཀ་འདི་འདྲ་ཡིན་མེད་ཅེས་བྱས་སྙན་སེང་འདི་འདྲ་ཞུ་ཡས་བྱུང་། ཨ་ནི་རྒྱུན་རིང་པོ་སྙན་སེང་ཞུ་བའི་ཐོག་ནས་ཕར་ཚུར་གྲོས་གླེང་ཞུ་བའི་ཐོག་ནས་སྐུ་ངོ་གིས་ཨ་ད་འགྲིག་ཤག་འོ་དེ་ང་ཚོ་ད་ལྟ་ཨ་ནི་ཅིག་སྙན་ཞུ་ཞེ་པོ་མང་པོ་འབྱོར་གྱི་འདུག་དེ་སོང་ཙང་ཨ་ནི་ཅིག་ས་གནས་ནས་སྙན་ཞུ་མང་ང་འབྱོར་མཁན་དེ་འདི་ཚོ་ལ་ཡང་ཏོག་ཙམ་ཅིག་མ་འགྲེལ་བཤད་ཞུ་གི་ཡོད་ཞེས་སྐུ་ངོ་དེ་འདྲས་བཀའ་ཕེབས་སོང་། དེ་དུས་སྐབས་ནས་སོ་སོ་རང་ཉིད་ཀྱི་ཚོར་བ་ནང་ལོགས་ལ་ཨོ་ཧོ་དེ་ཡི་དངོས་གནས་དྲང་གནས་ཀྱི་ད་ས་གནས་ཧུན་སུར་གཅིག་པོ་མ་རེད། ད་བོད་མི་གི་གནས་སྡོད་གཞིས་ཆགས་ཁག་ནས་ད་ག་འདྲ་ཡིན། ས་གནས་འགོ་འཛིན་ལས་ཁུངས་ཡོད་རེད། དེ་ནང་བཞིན་གྱི་ཐོག་ནས་ད་རྒན་གྱི་སྨན་ཁང་ཡོད་རེད། དེ་འདྲ་ཅིག་ཡ་སྙན་ཞུ་འདི་ཤུགས་ཆེན་པོ་འགྲོ་གི་ཡོད་ས་རེད། ད་དེ་གི་དབང་གིས་འཕྲོད་བསྟེན་ལས་ཁུངས་ལ་དངོས་གནས་དྲང་གནས་ཅིག་གི་གཞུང་གི་མ་དངུལ་ཐོག་ལ་ཡིན་ནས་ཏོག་ཙམ་ཅིག་ཡ་ལྗིད་ཁོག་འཁེལ་གྱི་ཡོད་ས་རེད་བསམ་ཚོར་བ་ཤུགས་ཆེན་པོ་བྱུང་། དེ་ནས་ལོ་གཅིག་གཉིས་རྗེས་ནས་2012་ནས་ཨ་ནི་སྨན་བཅོས་ལྟ་སྐྱོང་ལས་འཆར་འགོ་བཙུགས་ཟེར་དུས་དེ་དུས་ང་ཡང་བསྐྱར་ཧུན་སུར་ཡོད་རེད། ཨ་ནི་དེ་དུས་ང་ཚོ་འགན་འཛིན་ལགས་དང་ང་ཚོ་བྱས་བྱས་ནས་དཔེ་དགའ་སྣང་བྱུང་། ད་འདི་རེ་བ་ཞེ་པོ་བྱས་བྱས་རེད་བ། ཨ་ནི་དེ་བྱས་འགན་འཛིན་ཐུབ་བསྟན་ལགས་བྱས་ང་ཚོ་དེ་བྱས་ནས་དཔེ་དེ་དུས་འགོ་བཙུགས་དུས་སྐབས་ལ་མི་མང་ལ་གོ་བསྡུར་བྱེད་དུས་སྐབས་ལ་དྲི་བ་མང་ང་ཆེ་རེ་ལན་གསལ་བཤད་བྱེད་ཞེ་པོ་འགོར་སོང་། ཡིན་ན་ཡང་ས་གནས་ཚང་མ་འདི་ན་ཞིག་འགྲོ་ཕྱིན་ད་ལྟ་བར་དུ་རྒྱབ་ལྗོངས་ལྟ་ཡོང་དུས་དངོས་གནས་དྲང་གནས་ཀྱི་འདི་སྐབས་ནས་གོང་རིམ་ཚོ་གི་དགོངས་པ་བཞེས་ཕྱོགས་དང་སྐུ་ལས་སྐྱོན་ཡ་དེ་གི་དངོས་གནས་དྲང་གནས་ཕན་ཐོགས་ཤུགས་བྱུང་ཤག་ཟེར་བྱས་བྱས་ནས། འདི་ད་ལྟ་སྐུ་ངོ་གི་བཀའ་སློབ་དང་པོ་འདི་གི་ཐོག་ནས་ལེ་ཚན་འབྲེལ་བའི་ཐོག་ནས་སོ་སོ་ཉམས་མྱོང་ཞུ་ཡ་ཅིག་འདུག་ཟིན། དེ་སོང་ཙང་འདིའི་ཐོག་ལ་ཡང་སྐུ་ངོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། གཞན་ཡང་སྐུ་ངོ་གིས་ཨ་ནི་སྨན་བཅོས་ལྟ་སྐྱོང་ལས་འཆར་འགོ་བཙུགས་པའི་གཞུག་ལ་ཨ་ནི་ཅིག་དེ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ག་ནས་མི་མང་དང་དེ་ནང་བཞིན་གྱི་དབུས་ཀྱི་ཐོག་ནས་ཡང་ཨ་ནི་ཅིག་འདི་སྨན་བཅོས་ལྟ་སྐྱོང་ལས་འཆར་སྒྲིག་པའི་ཐོག་ནས་ཕན་ཐོགས་དང་ཕན་རླབས་དང་ཨ་ནི་ཁེ་ཕན་ག་འདྲ་བྱུང་ཡོད་པའི་སྐོར་ལ་བཀའ་སློབ་ཕེབས་སོང་། ཨ་ནི་དེ་ནས་ད་ལྟའི་ཆ་ལ་ཨ་ནི་ཅིག་གི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་ཅིག་ད་ག་ཚོད་རེད། སྨན་བཅོས་ལྟ་སྐྱོང་དང་འབྲེལ་བའི་ཐོག་ནས་གཞན་པའི་གི་སྨན་བཅོས་ད་ག་ནས་སྨན་བཅོས་ལྟ་སྐྱོང་ལས་འཆར་ཙམ་མ་ཡིན་པ་འཕྲོད་བསྟེན་ལས་ཁུངས་ངོས་ནས་རང་ཁ་རང་གསོ་སྨན་ཁང་སོ་སོ་རང་ཁ་རང་གསོ་ཡོང་བའི་ཐོག་ནས་གང་ལྟར་གྱི་ལས་དོན་ག་འདྲས་སྤེལ་དགོས་ཡོད་མེད་དེ་འདྲའི་ཐོག་ལ་སྐུ་ངོ་གི་དགོངས་ཚུལ་དང་ཚོར་སྣང་དེ་གསུང་གནང་ཡ་བྱས། དེ་ནང་བཞིན་ད་ལྟ་དམིགས་སུ་བཀར་ནས་PPP ཞེས་བྱས་བྱས་ནས་Public Private Partnership དེའི་ཐོག་ལ་ཡ་སྐུ་ངོ་གིས་འདུག་བྱས་བྱས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་ལམ་སྟོན་བཀའ་སློབ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནང་བཞིན་གྱི་ཨ་ནི་ཅིག་གི་བཀའ་སློབ་མང་པོ་ཕེབས་པའི་ནང་ལོགས་ནས་ཨ་ནི་མཐའ་མའི་གི་གལ་ཆེ་གཅིག་དེ་སྐུ་ངོ་གི་ཨ་ནི་དེ་ནས་ལས་བྱེད་ཕན་ཚུན་སྨན་ཁང་ནང་ལོགས་ལ་འཆམ་མཐུན་རེད་བ། ཨ་ནི་ཅིག་གི་ཁ་གསལ་གཏིང་གསལ་ཨ་ནི་ཅིག་གི་ཚང་མ་ཕྱག་ལས་མཉམ་རུབ་ཐོག་ནས་སྙིང་ཉེ་པོ་ཐོག་ནས་ཕྱག་ལས་གནང་དགོས་གལ་ཆེན་པོ་ཡིན་པ་དེའི་ཐོག་ནས་བཀའ་སློབ་གནང་བ་འདི་ང་ཚོ་ཚང་མས་ཀྱི་ཨ་ནི་ཐུགས་ལ་བཞག་དགོས་ཡ་ཅིག་རེད། དེ་སོང་ཙང་ཡ་སྐུ་ངོ་མཆོག་ལ་ཡ་ཨ་ནི་ངས་ཀྱི་ང་ཚོ་ཚང་མའི་ཚབ་ཞུས་ཤིང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་ད་ཅིང་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདིའི་ཐོག་ནས་དམིགས་བསལ་ལོངས་མཁན་གྱི་ས་གནས་ནས་ཨ་ནི་ཅིག་རྡ་ས་དང་བན་ད་ར། དེ་ནས་ག་སོ་རེད། དམིགས་བསལ་ག་འདྲ་ཡིན་ལོངས་ལ་ཉེ་བ་ད་1%་2%་ཅིག་མ་གཏོགས་ད་མི་གྲངས་གཅིག་གཉིས་མ་གཏོགས་པའི་ལོངས་པའི་དེ་འདྲའི་གི་ས་གནས་ཐོག་ནས་ཨ་ནི་ཅིག་གི་མེན་པར་དང་ཧ་བར་པུར་ཨ་ནི་དི་མ་པུར་བཅས་བྱས་བཞིན་ས་གནས་ཁ་ཤས་ཅིག་འདུག་བྱས་བཞིན་ནས་ ཨ་ནི་བྱ་དགའ་གསོལ་རས་བཞེས་པ་འདི་རྣམ་པ་ཚོ་གི་དངོས་གནས་དྲང་གནས་ཚང་མས་ཀྱི་སྐུ་ལས་སྐྱོན་གྱི་ཡོད་རེད། ཡིན་ན་ཡང་འདི་སོ་སོ་ལམ་འགྲོ་དང་གནས་སྟངས་དང་ཁོར་ཡུག་མང་པོའི་ཐོག་ནས་འགའ་ཤས་ལ་ཡང་བྱ་དགའ་གསོལ་རས་བཞེས་པ་དེ་ཡོང་གི་ཡོད་རེད། གང་ལྟར་ཡིན་ནའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་ལྷག་པར་དུ་ཕྱག་ལས་བྱེད་མཁན་ཚོ་ལ་ཡང་ཨ་ནི་དགའ་བསུ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དཔེར་ན་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་དངོས་གནས་དྲང་གནས་ད་ང་ཚོ་ས་གནས་ལ་སྤྱིར་བཏང་འཕྲོད་བསྟེན་ལས་བྱེད་ཡིན་པའི་ཆ་ནས་མང་པོ་བཅར་ཚར་རེད། ལས་འགན་ཐོག་ནས་རྒྱུས་ཡོད་མང་པོ་ཡོད་རེད། ཉི་མ་ཉི་མ་ནས་ལས་འཆར་མང་པོ་ཐོག་ནས་ང་ཚོ་ས་གནས་གནས་བབ་མང་པོ་ཤེས་ཀྱི་ཡོད་རེད། དེ་ནང་ལྷག་པར་དུ་ད་ང་ཚོ་ཉམ་ཐག་གི་སྐོར་སྐྱོད་ཞིབ་འཇུག་འགྲོ་སྡོད་པའི་སྐབས་ལ་ད་ང་ཚོ་འཕྲོད་བསྟེན་གྱི་འཐུས་མི་གཅིག་ཡོད་རེད། འདི་གཅིག་ངའི་ཐམ་ཅིག་འགྲོ་གི་ཡོད་རེད་ད་ལྟའི་ཆ་ལ། དེ་འདྲ་ཡོད་དུས་སྐབས་ནས་ད་ས་གནས་མང་པོ་ལ་བཅར་དུས་སྐབས་ལ་དངོས་གནས་དྲང་གནས་ང་ཚོའི་གི་ཐོག་འཕྲོད་བསྟེན་གྱི་ཕྱག་ལས་གནང་མཁན་ཚོ་གང་དྲག་དྲག་གནང་གི་འདུག་ང་སོ་སོ་སྤོབས་པ་བྱས་ནས་ཞུ་གི་ཡོད། ཚང་མ་ལ་བཅར་ཚར་རྒྱུ་དང་ད་དུང་བཅར་རྒྱུ་དེ་བསྡད་པ་ལ་ཅེས་ཞུ་ཡ་མེད། ད་ཅི་སྐུ་ངོ་གསུངས་པ་ནང་བཞིན་རེད། ཚང་མ་གི་ཕྱག་ལས་གནང་ཡ་དེ་མུ་མཐུད་ནས་གནང་རོགས་ཞེས་ཞུ་ཡ་དང་། ད་དམིགས་སུ་བཀར་ནས་དཔེ་མཚོན་གཅིག་ཞུས་པ་ཡིན་ན། དཔེར་ན་རྡ་ས་ད་ལྟ་ཨ་ནི་ཁོང་ལས་དྲུང་ལ་ཆ་བཞག་པ་ཡིན་ན། ད་ང་ཚོ་འདི་རྡ་ས་འདྲ་བོ་ཡིན་ན་ཉམ་ཐག་གི་གནས་སྟངས་འདི་དཔེར་ན་ནང་བཤད་འཕྲོད་གསུམ་གྱི་ཐོག་ནས་ཡོད་དེ་ངེད་རྒས་གཅོང་མགོན་མེད་ཉམ་ཐག་ལོ་གཞོན་ནད་མནར་ཉམ་ཐག་དེ་ནང་བཞིན་གྱི་ཕྲུ་གུར་བརྟེན་པའི་ཁྱིམ་གསོ་མ་ཟིན་ཉམ་ཐག་གནས་སྟངས་གསུམ་གྱི་ཐོག་ནས་ཡང་གྲངས་འབོར་ཤུགས་ཆེ་ཅིག་རེད། ཨ་ནི་ཁོང་འདྲ་བོ་ཅིག་ང་ཚོ་འདུག་སེ་ཉམ་ཐག་ཚོགས་ཆུང་ད་ནང་སྲིད་དང་ཤེས་རིག་འཕྲོད་བསྟེན་སྐུ་ཚབ་སུ་བཅར་འགྲོ་དུས་སྐབས་འདུག་འགྲོ་དུས་སྐབས་ལ། གཅིག་དངོས་གནས་དྲང་གནས་ཀྱི་སྨན་བཅོས་ཀྱི་ལྟ་སྐྱོང་ཐོག་ལ་དམིགས་སུ་བཀར་ནས་ཐུགས་འགན་དང་ཨ་ནི་འགན་བཞེས་ཀྱི་ཡོད་པ་དེ་ཚོར་སྣང་ག་འདྲ་བྱུང་གི་ཞུས་པ་ཡིན་ན། ད་མི་མང་པོ་ཞུ་རེད་ད། མི་མང་ད་ན་ཚ་དང་རྒས་གཅོང་མགོན་མེད་ད་ཅི་ཞུས་ཡིན་པ་འདི་གནས་སྟངས་གསུམ་ན་ཡོད་དེ་ངེད་ཀྱི་མི་མང་པོ་ཞིག་ཡོད་དུས་སྐབས་ལ་ད་ང་ཚོ་འགྲོ་གི་རེད་བ། ཤོག་གུ་ལྟ་གི་རེད་ཞོགས་ཀས། ད་འགྲོ་ག་ལ་ག་དེ་ད་ད་ལྟ་འདིར་འགྲོ་གིན་ད་འདི་འགྲོ་བང་འགྲོ་དུས་སྐབས་ལ་ཁོ་རང་འདི་གསུང་གི་ལམ་སང་ད་འདི་སྨན་བཅོས་བཏང་མཁན་ལ་ཡོད་འདི་ཡོད་མ་རེད་ཅེས་བཤད་ནས་ཚང་མ་ཏོག་ཏོག་གསུང་གི་འདུག་བ། མི་ས་50 60་གི་དེ་རེད་ལམ་སང་ཐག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 ་གསུང་གི་འདུག་མདུན་དུ་ཁོ་རང་ས་བོ་ས་རྐྱང་། ཕྱིར་མི་དེ་དགོང་དག་སླེབས་དུས་ང་ཚོ་གི་སྨན་བཅོས་ལྟ་སྐྱོང་གི་གནས་སྟངས་འདི་མི་དེ་འཛུལ་ཡོད་དམ་མེད། ཁོ་ལ་མཐུན་རྐྱེན་ཁེ་ཕན་རག་གི་ཡོད་དམ་མེད། ག་ཚོད་ཞུས་ཡོད་རེད་ཞུས་ཡོད་མ་རེད། ཞུ་མཁན་ཚོ་ཡིན་ནའི་ལོ་ག་ཚོད་ཞུས་ཡོད་རེད། དེ་འདྲ་ཚང་མ་གསུང་ཡས་འདུག་ར། དེ་འདྲ་ཡོད་དུས་དངོས་གནས་དྲང་གནས་རང་བཞིན་གྱིས་ད་ཅིག་དངོས་གནས་བྱས་ན་ང་ཚོ་སྨན་ཞབས་པ་མ་རེད། ལས་དྲུང་ལགས་ཀྱིས་འགན་བཞེས་ཕྱིན་གཅིག་ལྕོགས་དེ་འདྲ་གནང་བསྡད་ཀྱི་ཡོད་རེད། ཞེ་དྲག་གི་ག་ཚོད་རེད་ད་ག་ཚོད་ད་ལྟ་དེ་འདྲའི་གི་ཕྱག་ལས། སྨན་ཞབས་གཞན་པ་དང་ང་ཚོ་གི་ཕྱག་ལས་གནང་མཁན་གཞན་པ་ནང་བཞིན་བྱས་ནས་ལས་དྲུང་འགན་བཞེས་ཀྱི་ཡོད་པའི་ཐོག་ནས་ད་དུང་དེ་འདྲའི་གི་ཕྱག་ལས་སྤུས་དག་པོ་དེ་འདྲ་གནང་དུས་སྐབས་ལ། དངོས་གནས་སུ་སྤོབས་པ་སྐྱེས་སོང་། ཨ་ནི་དེ་ནང་བཞིན་བྱས་ནས་ཚང་མ་དེ་ནང་བཞིན་གནང་གི་འདུག་དེ་ག་རང་མུ་མཐུད་ནས་གནང་རོགས་བྱེད་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་པད་མ་ལགས་ནས་གཅིག་གི་ད་རིང་གི་ཚོགས་འདུ་འདི་གཅིག་རྣམ་པ་ཚོ་གདན་འདྲེན་ཞུས་པའི་ཐོག་ནས་སྐོང་དགོས་ཡ་གི་རྒྱབ་ལྗོངས་ངོ་སྤྲོད་དང་། འདིའི་ཐོག་ནས་གནས་སྟངས་དང་མ་འོངས་པའི་འཆར་གཞི་ད་ལྟ་ཅིག་སྨན་བཅོས་ལྟ་སྐྱོང་ལས་འཆར་འདི་ལ་ཡ་ད་རིང་ལོ་འདི་ལ་ཡིན་ནའི་རེད། རྗེས་མ་ཡིན་ནའི་རེད། ཡང་ཅིག་སྣོན་འཕྲི་སྤོར་གཅོག་ཞུ་དགོས་ཡ་ག་རེ་ག་རེ་ཡོད་མེད་འདིའི་ཐོག་ལ་ཡ་ཅིག་ལས་རིམ་བང་བསྒྲིགས་པའི་ཐོག་ནས་ངོ་སྤྲོད་འདི་འདྲ་ཞིག་བཀའ་སློབ་ཅིག་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ནས་ཞུ་ཡ་དང་། ད་རིང་དེ་ཅིག་ཌོག་ཊར་ཨ་ལོབ་གཙོས་པའི་གི་ང་ཚོ་གི་ད་ལྟ་འདི་མུམ་བྷའི་ནས་ཕེབས་པའི་གི་ཅིག་ག་རེ་ཟེར་དགོས་རེད། Indian Institute of ག་རེ་ཟེར་དགོས་རེད། Insurance College of Insurance འདུག་སེ་ཁྱད་ལས་པ་གཉིས་འདུག་སེ་བྱས་ནས་འབུམ་རམས་པ་གཉིས་འདུག་སེ་ཕེབས་བསྡད་པ་ད་ཅིག་ཁོང་དྲུང་ཆེ་གིས་གསུངས་པ་ནང་བཞིན་རེད། ཁོང་རྣམ་པ་ཚོ་ལ་ཡ་འདི་ཕེབས་པ་ལ་ཐུགས་རྗེ་ཆེ། Thank you very much ཞུ་ཡ་དང་། ཅིག་ད་རིང་འདི་འགན་འཛིན་རྣམ་པ་གཙོས་པའི་གི་ཨ་ནི་སྨན་ཞབས་དེ་ནང་བཞིན་གྱི་ལས་དྲུང་དེ་འདྲའི་ཐོག་ནས་གང་ལྟར་ཡིན་འཕྲོད་བསྟེན་གྱི་འགན་བཞེས་པའི་ཕྱག་ལས་གནང་བསྡད་མཁན་ཚང་མ་ལ་ཡ་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་གནང་སོང་། ད་དུང་ཡིན་ན་ཡང་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་གི་ལས་ཀ་ཟིན་པ་དང་མཇུག་སྐྱོང་གྲུབ་པ་དང་དུས་ཚོད་ཚར་བ་དང་དེ་ལས་ད་དུང་མ་འོངས་པ་ལ་དེ་ལས་མང་ང་གི་ང་ཚོ་གནང་དགོས་ཡ་དང་། ཨ་ནི་དམིགས་ཡུལ་དང་ལམ་ཁ་ཐག་རིང་པོ་ཡོད་རེད། ཡར་རྒྱས་གཏང་དགོས་ཡོད་རེད། དེ་ནང་བཞིན་མུ་མཐུད་ནས་མཉམ་རུབ་གནང་རོགས་བྱེད་ཞུ་ཡ་དང་། དེ་ནས་ད་རིང་འདི་ལ་ཕེབས་མཁན་གྱི་ཕྱི་དྲིལ་ལས་ཁུངས་ཀྱི་ཅིག་གི་བརྙན་པར་སྡེ་ཚན་དང་གཞན་ཡང་དེ་ང་ཚོ་འཕྲོད་བསྟེན་གྱི་འབྲེལ་ཡོད་ལས་བྱེད་མང་པོ་ཅིག་དེ་ལ་མཉམ་རུབ་གནང་བའི་ཐོག་ནས་འདི་སྒང་ལ་ཡ་ཅིག་དེའི་གི་ས་གནས་ཀྱི་འཛིན་སྐྱོང་སྦྱོང་བརྡར་སྡེ་ཚན་གྱི་ངོས་ནས་གོ་སྒྲིག་དང་མཉམ་རུབ་ཞེ་དྲག་ཡག་པོ་གནང་སོང་། ཚང་མ་ལ་ཡ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དུས་ནས་དུས་སུ་ད་ལྟ་ནང་བཞིན་བྱས་ནས་མ་འོངས་པ་ལ་ཡ་ཨ་ནི་ཅིག་གི་མཉམ་རུབ་དང་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། འཕྲོད་བསྟེན་དྲུང་པ་མཆོག་ལ་ཐུགས་རྗེ་ཆེ། ཨ་ནི་སྔ་དྲོའི་མཛད་རིམ་དེ་གྲུབ་ཟིན་པ་ཡིན། འདི་རྗེས་ལ་ང་ཚོ་ད་ལྟ་འོག་ལ་ཡོད་པའི་ཁྲི་ཚར་མདུན་ལ་པར་ཁ་ཤས་ཤིག་སྤྲོད་ཡ་ཆེ། འདི་རྗེས་ལ་ཨ་ནི་སྐར་མ་15་རིང་གསོལ་ཇའི་བར་གསེང་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།